མ་རྒན་དེ་གི་བུ་མོ་དེ་ལ་ད་ཁྱོད་ཡིན་ན་མིན་ན་གནས་ལ་འགྲོ་དགོས་ལ་རེད་ཟེར། ད་ཐེངས་ད་དེ་ནས་འཇིག་རྟེན་བོད་ཀྱི་གཏམ་དཔེ་ལ་ལོ་20་ཉི་མ་སྟོང་ཟད་ར་བ་དམར་པོའི་གྲྭ་ལོག་རླུང་ཟད་བཟོ་ལ་རེད་ཟེར། ད་ཐག་རིང་ལ་བུད་སོང་ལ་རེད་གི་སྐྱེས་པ་དེ་འདྲ་རེད་ལ་དེ་ནས་ད་ཞེ་ཆགས་འདུག་གི་སེམས་ཁྲལ་འདུག་གི་གནས་ཚད་འོ་ལ་མ་རེད་ཟེར། ད་དེ་གི་ཁྱོད་མགོ་འདོགས་འགྲོ་ལ་མ་རེད། ད་མོ་བཀག་འགྲོ་ལ་མ་རེད། གང་ལྟར་གྱི་དེ་ལ་ད་འགྲོ་དགོས་ལ་རེད་ཟེར་དེ་ནི་ད་གང་ལྟར་བུ་མོ་གི་རྒྱབ་སྐྱོར་མཛད་ལ་འདྲ་རྩ་བ་ཉིད་ནས་ཟེར་རོ་མ་བ་རེད། དེ་ནས་ད་མདོར་བསྡུས་ན་བུ་མོ་ཚོ་དགོན་དེ་ན་ཨ་སྟེ་ཨ་སྔོན་ན་རེད། མ་སྟེ་དོག་མོ་ས་རེད། དེ་ནས་ཨ་ཁུ་གྲྭ་པ་དེ་ལ་ད་སྤྲང་མོ་གི་སྐྲག་ཤོག་འོ་རེད། དེ་ནས་དེ་ལ་གང་ཡང་མ་འབུད་པ་ད་དེ་རེད། ཕ་ལ་གང་ཡང་མ་འབུད་པ་དེ་རེད། དེ་ནས་ད་མོ་གི་སྤུན་ཡང་མ་བསྟན་ན་ད་མོ་གི་མ་རྒན་གཉིས་ལ་རེ་བ་ཆེན་པོ་རུ་ཅན་ཡིན་དེ་ན་མོ་གི་རྒྱབ་སྐྱོར་རེ་བཟོ་རོགས་བས་ཡོང་བསམ་དུས་དེ་ལ་རྩ་བ་ཉིད་ནས་རྒྱབ་སྐྱོར་མ་བས་ལ་ཁ་ལ་དེ་ནས་ཡང་ཚོར་ཡང་བསྐྱར་གི་ད་ཁ་ཏ་སློབ་གསོ་བཟོ་དགོས་ན་འདྲ་གང་ལྟར་དེ་འདྲ་རེ་མང་པོ་རེ་བཤད། ཨོ་དེ་འདྲ་ཅིག་ཟེར་སོང་རེད། དེ་ནས་དེ་མཚམས་དེ་ནས་ད་བུ་མོ་འདྲ་བཟོ་དགོས་དེ་ན་ད་མི་འགྲོ་འདུག་དགོས་ས་རྩ་བ་ཉིད་ནས་མེད་ལེ་རེད། ད་གནས་ཚུལ་རྒྱུ་མཚན་དེ་འདྲ་རེ་བྱུང་སོང་རེད། དེ་ནས་མོ་ངུས་རེད། ད་ངུས་ན་ར་ད་འཇིག་རྟེན་བོད་ཀྱི་གཏམ་དཔེ་ལ་དེ་ནས་ད་བུ་མོ་ཐམས་ཅད་མི་འགྲོ་རྫོ་རྫོ་ར་ད་ངུ་ངུ་འགྲོ་ལེ་རེད་ཟེར། ད་དེ་འདྲ་ཡིན་དེ་ནས་ཁྱེད་རྫོགས་འདུག་ཡོད་ལ་མ་རེད། རྒྱུན་ལྡན་རང་བཞིན་གྱི་སྐད་ཆ་རེད་ཟེར་མི་འདྲ། ད་དེ་རིང་མ་གཏོགས་པ་གི་གཙིགས་ཆེན་མཐོང་ཆེན་ཟེར་མི་འདྲ། ད་ཤ་ཚ་སྙིང་རྗེ་ཟེར་མི་འདྲ་རྩ་བ་ཉིད་ནས་བསྟན་མ་སོང་རེད། དེ་ནས་སྔ་ཚེ་རེ་ལ་ད་ཁྱེད་རྫོགས་ད་ལ་རེད་ཟེར་ན་བུ་མོ་ཆེ་བ་རེ་བསྡད་ལ་གཞན་ཆེ་བ་དེ་འདྲ་བ་ཡོང་དུས་ད་མོ་སྤྲང་མོ་ངུས་དེ་བ་བསྡད་དུས་བུ་མོ་ཆུང་བ་དེ་གིས་ད་མོ་འབིང་འགྲོ་དགོས་ད་བསམ་བསྡད་ན་ཨ་ཞེ་ལ་ཤ་ཚ་བསྡད་ན་ཨ་ཞེ་ང་འབིང་འགྲོ་རོགས་དགོས་ནོ་ཆོག་དེ་ནས་དུ་རུ་ངོ་འདུག་ད་རེས་མཛད་འོང་དུས་འགྲོ་རྒྱུ་ར་ང་ཡི་འགྲོ་ཆོག་དེ་མཛད་བཞག་ལ་རེད་ཟེར། ཨོ་དེ་འདྲ་ནམ་ཞིག་རེད་གི་ད་སྣང་ཆུང་བརྩི་ཆུང་ལ་འཇོག་ནོ་རྒྱུ་དེ་འདྲ་རེད་མ་གཏོགས་པ་གི་སྣང་ཆེན་བརྩི་ཆེན་ལ་རྩ་བ་ཉིད་ནས་འཇོག་རོགས་མ་བས་པ་ད་དེ་འདྲ་ཅིག་རེད་པ་དེ་ཟེར། དེ་ནས་ཉི་མ་ཉིན་མཚན་རེ་ལ་ད་རྫ་སྐར་མ་ཚིག་འབྲེལ་རེ་འགབ་བསྡད་ན་དེ་ནས་ད་སོ་མ་ར་འོང་དེ་འདྲ་ནམ་ཞིག་གི་དེ་ནས་ད་ཁོ་སྐད་ཀྱི་གོ་ཟེ་ཡང་ཆུང་རྒྱལ་རྒྱལ་ད་ཁོ་འདི་ད་ཟེར་དེ་ཚོ་ཐམས་ཅད་ཀུན་ད་ཨ་མདོ་ཡོག་གི་དེ་ནས་ད་སྲོལ་རྒྱུན་ལ་དམར་མདངས་ད་དངུལ་གདུང་སྦྱིན་བཟོ་ན་ད་གང་ལྟར་གི་དེའི་རྒྱབ་ཀྱི་སྐྲ་ལྷས་བཞག་པ་ད་དེ་ཚོ་ཐམས་ཅད་ལ་དེ་ནས་ད་དངུལ་གྱི་ཚོན་ཁྲ་བ་འདྲ་བོ་ད་དེ་འདྲ་ཆེན་པོ་ར་གི་མང་པོ་ར་སྦྱིན་ད་དེ་འདྲ་ནམ་ཞིག་ར་གི་དེ་ནས་ད་རྟ་སྦྱིན་འཁོར་སོང་ཧ་ལས་པ་རྒྱ་ཆེན་པོ་ར་ཟེར་དེ་ནི་དེ་ནས་ད་མོ་ད་ཁ་ཁྲིད་དེ་ནི་ད་ཨ་ཞེ་ར་ཨ་ཧོ་སྐད་ཀྱི་ད་སྐྱིད་དེ་ནི། དེ་ནས་ཡ་ད་ཆོག་འཇོག་ལས་དེ་འདྲ་ཅིག་ཆོག་ཐེ་ཟེར། ད་མོ་གི་བཟོ་དགོན་དེ་ནི་ད་ཤོང་རྒྱུ་མ་ཡིན། དེ་ནས་ད་དེ་འདྲ་རེ་བཟོ་འདུག་ས་མེད་པ་རེད་གི། དེ་ནས་ཡ་ད་ཐོག་ལ་ད་ཐད་ཀར་གི་བཞག་དེ་ནི་ཡོབ་ནས་ལ་སོ་གི་བཞག་ཨོ་དེ་ནས་ཁ་སམ་ད་ལག་པ་ནས་ལ་སྤྲད་དེ་ནི་དུས་དེ་ནས་ད་ཧ་ཁྲིད་དེ་ནི་ད་སོང་ཐེ་ཟེར། དེ་ནས་སོང་དེ་འདྲ་ཅིག་བ་འོང་དུས་དེ་ལ་ད་ཕ་སོང་ནས་ར་ལས་གྲབས་གྲབས་གྲུ་ཚོ་སྤྲང་མོ་རེ་བཟོས་དེ་འདྲ་ཅིག་བ་དེ་ཟེར། ཕ་མ་ཐམས་ཅད་ཀྱི་རྫས་བཞག་པ་ནང་བཞིན་གི་དེ་དེ་སེང་འདྲ་ཡིན་དེ་ནི་རྒྱུ་ཡོད་ཟས་ཡོད། དེ་འདྲ་ནང་བཞིན་གི་ཕ་མ་རེད་རྒྱུ་ནོར་ལོངས་སྤྱོད་དེ་ནས་མཁར་གྱི་ཁང་པའི་ཆེན་པོ་ཅིག་ད་དེ་འདྲ་ཅིག་རེད་དེ་ཟེར། མི་འདི་ད་སོ་ཆེ་རེད་ཟེར། ཨོ་དེ་འདྲ་ཅིག་ཟེར་དེ་ན་ད་དེ་སེང་ལ་མོ་མནའ་མ་ལ་བེན་དེ་འདྲ་ཅིག་རེད་པ་དེ་ཟེར། ད་ཕར་སོག་གི་དེ་དེ་སེང་འདྲ་ཡིན་ན་དེ་ན་ད་མོ་གི་འདུག་རོགས་དེ་ནི་པར་ཕོ་གསར་རེད་ད་ཟེར། ད་དེ་གི་འདྲ་ཡིན་དེ་ན་མོ་ལ་ཧ་ལས་པ་གི་ད་ཡག་པོ་འདྲ་ཅིག་ཟེར་གི་ད་ཟེར། དེ་འདྲ་ནང་བཞིན་གི་ཁོ་ཚོ་གི་མ་རྒན་ཁོ་ཚོ་གི་བུ་མོ་དེ་ནི་ཁོ་ཚོ་གི་ཕ་རྒན་ཨོ་ད་དེ་ཚོ་ཐམས་ཅད་གི་མོ་ལ་ད་ཅི་ཅུང་སྤྲང་མོ་ཅིག་བཟོ་འདུག་ན་ལས་སྤྲང་མོ་ཅིག་བཟོས་དེ་ན་ད་དེ་འདྲ་ཅིག་བས་ན་འདུག་རྒྱུ་ལས་དེ་འདྲ་ཅིག་རེད་པ་དེ་ཟེར། དེ་ནི་རེད་སོང་དུས་དེ་ལ་ད་མོ་གི་བཟོ་དགོན་དེ་ན་དེའི་དེ་སེང་ལ་ཡག་པོ་མི་གདའ་བསམ་ལེ་ར་གི་གནས་ཚུལ་རེ་རྩ་བ་ཉིད་ནས་ད་ཉན་གི་མི་གདའ་ཟེར། དེ་རིང་མ་ཚད་པ་གི་དེའི་དེ་སེང་གི་ད་རྒྱུ་ནོར་ལོངས་སྤྱོད་ས་ཆ་གི་ཡུལ་སོགས་ཟེར་ལེ་འདྲ་ཁ་ཁང་བ་ད་དེ་གང་ས་ཅི་ཐད་ནས་ད་འོང་དུས་ཡ་ད་གང་ཡང་རྫོགས་ཀྱི་ཉན་ས་མ་རེད་བསམ་དགོས་རེད། ད་དེ་འདྲ་ཅིག་གི་དེ་རིང་དངོས་པོ་གི་ཕ་མ་ཐམས་ཅད་ཀྱི་ཞེན་ས་དེ་སྤྱིར་བཏང་གི་བཟོ་དགོན་དེ་ནི་མོ་ནོར་སོང་ས་ད་དེ་འདྲ་རེ་གི་བཟོ་ལྟ་རེ་མི་འདུག་ཟེར། མི་འདུག་དེ་ན་གང་ལྟར་མོ་གི་སེམས་ནང་དུ་ན་ད་དོགས་རྒྱུ་འདུག་ས་ཁེ་རེ་མ་རེད་ལ། དེ་ནས་ད་མོ་དགའ་རོགས་རེ་འུ་འདུག་དུས་ཨོ་ད་དེ་ལ་མ་ཐོག་ལས་གི་ད་དེ་གནད་དོན་དེ་གི་དེ་ནས་ད་མོ་ཆེ་སེམས་དེ་སྤྲང་མོ་རེ་མི་བསྡད་པ་ད་དེ་འདྲ་ཅིག་རྣམ་པ་རེ་གྱོར་དེ་ཟེར། གྱོར་བསྡད་ན་ར་གནས་སྐབས་ཀྱི་འཕྲལ་དུ་འཕྲལ་དུ་ཐབས་ཤེས་གནས་ཚད་མི་ཡིན་བསྡད་པ་ཨོ་དེ་འདྲ་ཅིག་ལ་གྱོར་དེ་ཟེར། ད་ནི་ད་དེའི་དེ་སེང་གི་ནི་མོ་ཨ་ས་རེད་མི་གདའ་ཟེར། ད་གང་ལྟར་དངོས་ཡོད་གནས་ཚུལ་གི་ད་ངོ་མ་གི་མོ་ལ་ཡ་ཡ་ཡོད་ཡོད་དེ་འདྲ་རེ་བིན་འདུག་གི་ད་ཟེར། ད་ལས་ཀ་ད་ཚོ་མོ་གི་ག་རེ་ལེན་ཐེ་ན་ད་རོགས་པ་ཅིག་མཉམ་ལ་འགྲོ་འདུག་རྒྱུ་འདྲ་བོ་དེ་ན་དེ་འདྲ་ནང་བཞིན་གི་མོ་ཁེ་རེ་མ་ལ་དཀའ་ལས་ཆེན་པོ་རེ་རྩ་བ་ཉིད་ནས་མི་སྟེར་རྒྱུ། དེ་ནས་ཁྱམས་ནས་ནས་ཟ་མ་རེ་ལས་ཡོང་ན་ར་ད་དེ་ཚོར་མ་ཨ་མཆོག་ཀྲིག་ཀེ་གི་ད་གྲི་ཐམས་ཅད་ཀྱི་ལག་པ་ཐམས་ཅད་ནས་འགྲོ་ལ་རེ་རྫོགས་ན་ད་དེ་ཐམས་ཅད་དེ་ལ་མ་གི་ཐམས་ཅད་ཀྱི་ཇུས་གཏོགས་བའི་རྒྱུ་ར་དེ་འདྲ་ནང་བཞིན་གི་དེ་ནས་སྒོ་སུ་ནས་བ་སང་ལ་སོགས་སེམས་ཅན་རྟ་ལ་འགྲོ་རྒྱུ་ད་ད་སོ་ག་རེ་བན་དེ་ན་ད་ནས་ཡ་ད་ང་འགྲོ་ནས་ང་འགྲོ་རྫོགས་འདུག་ན་མ་གི་ར་བུ་མོ་གཉིས་ད་ཁོ་གཉིས་སོ་སོ་ལས་བའི་ནུ་རྒྱུ་རེད་མ་གཏོགས་པ་གི་མོ་ཕྱི་མ་ཡིན་གི་མི་ང་རྒྱུ་ཨོ་ད་ད་སོ་ཐམས་ཅད་ལས་སྤྲང་མོ་ར་བའི་རུ་སེ་མ་གི་འདྲ་ཡིན་དེ་ན་རྐང་བ་ཅུང་ཟད་མི་བདེ་བ་ཨོ་དེ་འདྲ་ར་གི་རྣམ་པ་ར་ད་དེ་ན་མགོ་ཡོ་ཡང་ལེན་ལ་ཡང་ལོག་ད་སེ་ཨོ་ད་ནི་རྣམ་འགྱུར་ཡ་ལེ་ལ་ཡ་ལོག་ད་སེ་དེ་མ་ཟད་པ་གི་ཨོ་ད་ད་སོ་འདྲ་ར་གི་བན་གི་གང་ལྟར་མོ་དེ་ན་མི་འདུག་རྫོགས་དགོན་དེ་ན་ཁ་སྙན་ས་འདྲ་ར་རྩ་བ་ཉིད་ནས་སྙན་ཐབས་མེད་པ་འདྲ་ཨོ་ད་དེ་འདྲ་ར་གི་རྣམ་པ་ར་གྱོང་དུ་ཤོག་དེ་སེ། དེ་ནས་གྱོང་བསྡད་ན་ར་ད་མོ་གི་སེམས་ནང་ན་ནི་བཟུང་དུ་དགོས་ལེ་འདྲ་ད་དེ་མི་བརྗེད་པ་འདྲ་ད་དེ་འདྲ་ཅིག་སོང་ཚེ་ཟེར་ད་མོ་གི་དགའ་རོགས་དེ་གི་གནས་ཚུལ་དེ། དེ་ནས་ད་འཕྲལ་དུ་འཕྲལ་དུ་དེ་འདྲ་བ་བསྡད་བཞག་དུས་དེ་ལ་ད་མོ་ཕ་ཡུལ་ལ་ཕར་འགྲོ་གི་རྫོགས་ན་ད་ཡིད་སྐོར་ང་རོགས་རྫོགས་འོང་དུས་དེ་ལ་ཡང་ཁ་དྲིན་ཁུ་ཤེས་མེད་པ་རེད་གི་དེ་ནས་ལམ་སེང་གི་ད་ང་རོགས་ཟིན་འགྲོ་བ་མ་ཟད་པ་གི་ད་འགྲོ་ཆེ་བའི་འོང་དུས་དེ་ལ་དེ་ནས་ཡང་མོ་ལ་རྟ་རྒྱན་འཁོར་གསུམ་དེ་ནས་སྐྲ་ལྷ་རྒྱུ་དེ་ཚོ་སྐྲ་ལྷ་མཁན་ཐམས་ཅད་ལྡིང་ཡོང་འདུག་ན། དེ་ནས་ཡང་ཧ་ལས་པ་གི་ད་རྟ་རྒྱན་འཁོར་གསུམ་ཤོམ་སྤྲང་མོར་འཕེལ་གྱི་འདུག་ན། དེ་ནས་ཡང་ཕར་སྐྱེལ་འགྲོ་རྒྱུ་འདྲ་བོ་དེ་ཡིན་ན་ད་ཉི་མ་ཁ་ཤས་རིང་གི་མཚམས་དེ་ཡང་ཕར་ཚུར་འགྲོ་རྒྱུ་ཨོ་ད་ད་སོ་ཐམས་ཅད་ཁྲིག་དྲག་དྲག་ལས་བིན་འདུག་ན། གང་ལྟར་དེ་ལ་ད་མོ་གི་ཁ་ངན་ས་མི་ཉན་ནི་དགོས་ལ་རེད། ད་དེ་འདྲ་རེད། ད་ན་འདུག་རྒྱུ་མེད། ནས་རྫོགས་དགོས་ན་རྫོགས་ཐབས་མེད་པ་དེ་འདྲ་ཅིག་སོང་དེ་ཐེ་ཟེར། དེ་ནས་དེ་འདྲ་ཅིག་སོང་བསྡད་ན་ད་མདོར་བསྡུས་ན་ལོ་བཙལ་ཡོང་འགྲོ་ཅིག་ད་དེ་འདྲ་ཅིག་སོང་ཐེ་ཟེར། ད་མོ་ཕ་ཡུལ་ལ་ཕར་བཙལ་བའི་སྐབས་སུ་དེ་ལ་ཡང་དགའ་རོགས་དེ་ནི་གོ་རྒྱུ་རིག་རྒྱུ་མེད་པ་དེ་འདྲ་ཅིག་རེད་ནི་ཤོག་རོགས་ཟེར། དེ་ནས་ད་ཕར་སོག་དེ་ན་མ་གཞི་ཕར་འདོགས་དགོས་ལ་རེད། ཕར་སོག་དེ་ན་ཕར་འདོགས་དགོས་དེ་ནས་ཡང་ད་དེ་ནས་གོ་རྒྱུ་རིག་རྒྱུ་ཚོ་ལ་རེ་བཞིན་ཆེ་བོ་གདུང་བ་ལ་མ་རེད། ཨོ་དེ་འདྲ་ཅིག་སོང་ཐེ་ཟེར། དེ་ནས་ད་མདོར་བསྡུས་ན་ལོ་གཅིག་འདྲ་ཙམ་ད་དེ་འདྲ་ཅིག་སོང་ཐེ་ཟེར། ད་ལོ་གཅིག་ཙམ་འོང་འགྲོ་ཁྱེད་བས་འོང་དུས་དེ་ལ་དེ་ནས་དབྱར་ཁ་རེ་གི་ད་སྐབས་སུ་རེད་ལ། དེ་ནས་ཟླ་བ་བདུན་པ་ཚེས་གི་ཟེར། ཟླ་བ་བདུན་པ་ཚེས་འོང་དུས་དེ་ལ་ད་བུ་དེ་ར་ད་ཁོང་གཉིས་དེ་དེ་ནས་ད་གཅིག་དེ་ཟོག་རྫི་ལ་འགྲོ། གཅིག་དེ་ལུག་རྫི་ལ་འགྲོ། ད་དེ་འདྲ་ཅིག་བས་དགོས་རེད་ཟེར། ད་ཁོ་ལུག་རྫི་ལ་འགྲོ་དགོས་ཟེར། མོ་ཟོག་རྫི་ལ་འགྲོ་དགོས་ལ་ཟེར། ད་ཁོང་གཉིས་དེ་ཟོག་གཅིག་འདྲ་བོ་དེ་འདྲ་ལ་འགྲོ་འོང་དུས་ད་ནི་གཙོ་བོ་འགན་དེ་ད་མོ་གི་ཟོག་ཁ་ནས་ཁོ་གི་ལུག་གི་ཁ་ནས་འགན་ཁུར་ནས་འགྲོ་ནི་དགོས་པ་དེ་འདྲ་ཅིག་གདའ་ཟེར། ད་ཟོག་ལུག་དེ་ཧ་ལས་པ་མང་པོ་ཅིག་གདའ་ཟེར། དེ་ནས་དེ་རུ་བས་འོང་དུས་དེ་ལ་ད་ཁོང་གཉིས་སྐབས་སྐབས་སུ་ཡང་ཡང་ཕར་ཚུར་ཐུག་ད་དེ་འདྲ་བའི་མཉམ་འགྲོ་རྒྱུ་ལས་དེ་འདྲ་ཅིག་འོང་རེད་ཟེར། དེ་ནས་ཡ་ད་མོ་སེམས་ནང་ལ་དེ་ནས་ད་དུར་རྡོག་ནི་འཕྲད་འདུག་ཤོག་རེད་ཟེར། ད་དེ་ཐབས་ཤེས་སྣ་ཚད་མེད་པ་དེ་འདྲ་ཅིག་འོང་འདུག་གདའ་ཟེར། ད་ཕར་ལྟ་འོང་དུས་དེ་ཕར་སོག་གི་ད་མོ་གི་དགའ་རོགས་དེ་ད་ཕེ་རི་སྔོན་པོ་ནས་འོ་ལ་རི་ར་བསམ་དགོས་ལས་དེ་འདྲ་ཅིག་འོང་འདུག་ན། ནམ་མཁའ་སྤྲིན་ཐམས་ཅད་ཕ་ན་ཕར་ཤར་འགྲོ་དུས་ད་སྤྲིན་ཡ་ར་གི་ད་ངའི་དགའ་རོགས་དེ་ར་ཡིན་འདུག་གོ་འོ་ལ་རི་ར་བསམ་བསམ་འདྲ་བ་ད་དེ་འདྲ་ར་འོང་འདུག་ཤོག་རོགས་ཟེར། ད་ཕེ་རི་སྔོན་པོ་ན་གནམ་བབས་འདུག་གོ་འོ་ན་དེ་ན་ད་དགའ་རོགས་སྔོན་ལ་གནམ་བབས་འདུག་གི་ད་ར་བསམ་ནས་འདྲ། ཕེ་སྔོན་ལ་གནམ་ཡག་འདུག་འོ་ན་དེ་ན་དགའ་རོགས་སྔོན་ལ་གནམ་ཡག་ད་ར་བསམ་ནས། ཨོ་དེ་འདྲ་ཅང་ཅང་ཤར་ཚད་མི་འོང་འདུག་ན་མོ་དེ་སོག་ལ་ལྟ་ཚད་མི་བི་ནི་གོ་ལེ། ད་དེ་འདྲ་ཅིག་རྣམ་པ་འོང་རོགས་ཟེར། ད་མོ་གི་སྐབས་སུ་བབ་པ་འདུག་རོགས་རྫོགས་དགོས་ན་འདྲ། མོ་གི་རྒད་པོ་དེ་སྟེང་དེ་ནས་ད་མོ་གཉིས་ད་མཉམ་དུ་སྤུངས་བསྡད་ན་ཡང་བསྐྱར་འགྲོ་འདྲ་སུས་ད་དེ་འདྲ་བ་བསྡད་ན་སྔོན་མེ་ཚག་གི་ཕྲུག་ལ་མཉམ་དུ་འདུག་རྒྱུ་ཡོད་པ་དེ་འདྲ་ཅིག་རི་མགོ་ནས་སོང་ཐེ་ཟེར། དེ་འདྲ་ཅིག་སོང་འོང་དུས་དེ་ལ་ད་སྤྱིར་བཏང་གི་རྫོགས་དགོས་དེ་ན་ཁོ་གཉིས་ཕར་ཚུར་ཨ་ས་ཨ་ཅོག་གི་སྐབས་ལ་དེ་ནས་བརྩེ་བ་བཤད་འདུག་ན་ད་སྐད་ཆ་ཡག་པོ་འདྲ་བཤད་འདུག་ན་འདུག་དགོས་པ་དེ་འདྲ་ཅིག་རེད། དེ་ན་ད་མོ་འདྲ་རྫོགས་དགོས་དེ་ན་སྐབས་དེ་དུས་ད་ཉེར་དགུ་མུན་པ་འདྲ་འཕྲད་འདུག་ན་རྩ་བ་ཉིད་ནས་ད་ཁ་སྐད་ཆ་མང་པོ་རེ་བཤད་འདུག་ན་དེ་ནས་ད་དགའ་འཛོམས་སྤྲོ་འཛོམས་བའི་ནང་ན་འདུག་བསམ་བསམ་འདྲ་ད་དེ་རྩ་བ་ཉིད་ནས་མི་ཡོང་རོགས་ཟེར། དེ་མི་ཡོང་ལས་མ་ཚད་པ་གི་ད་མོ་འདྲ་རྫོགས་དགོས་དེ་ན་སྐབས་རེ་སྐབས་རེ་མི་རེ་མི་དང་སེམས་རེ་ཙག་ལྡོག་འགྲོ་རོགས། དེ་ནས་དེ་སྐབས་སུ་འདྲ་ཡིན་དེ་ན་སེམས་ཀྱི་བཟོ་རྒྱུ་མེད་ལ་རེ་གི་ད་མིག་ཆུ་འདྲེན་འདྲ་ཤོར་བ་དེ་འདྲ་ཅིག་འུ་ད་ཟེར། དེ་ནས་ད་དེ་རུ་རེད་དེ་ན་བར་ཙག་རེ་ལ་ད་ཁོ་འོ་ས་རེ་ནས་ད་མོ་མིག་ཆུ་འདྲེན་ཤོར་དེ་ཟེར། དེ་ནས་ད་ཁོ་གི་ཟུག་ལོ་བ་བསྡད་ན་དེ་ནས་ད་ཁྱོད་ཆི་རིང་གི་ཆི་དྲན་གི་ད་ཕ་ཡུལ་དྲན་གི་ད་སོ། དེ་ནས་ཕ་མ་དྲན་གི་ད་སོ། ཁྱོད་གི་སེམས་ནང་ལ་ད་ག་རེ་འདྲ་ཅིག་དྲན་འདུག་ན་དེ་ནས་ཁྱོད་ངོ་ན་ཤོག་གི་ད། ད་དེ་སོ་མ་ངུ་རྫོགས་འདུག་ན་དེ་ནས་ཁོ་གི་རྫོགས་དགོས་དེ་ན་རོགས་པ་ཐོང་ཐོང་ག་རེ་ད་ན་ཁྱོད་ལ་སྒྲུབ་རྫོགས་འདུག་ན་དེ་ནས་ད་ཤ་ཚ་ཚ་ཉེ་རེ་བའི་འདུག་ན་མོ་ཟུག་ལོ་བའི་ད་དེ་འདྲ་ཅིག་བའི་རོགས་ཟེར། དེ་ནས་མོ་གི་ད་ཐད་ཀར་སྐད་ཆ་དེ་བཤད་བཞག་པ་ཡིན་ཟེར། སྤྱིར་བཏང་འདྲ་རྫོགས་དགོས་དེ་ན་ཐད་ཀར་དེ་འདྲ་བའི་ན་བཤད་འོང་རྒྱུ་འོ་ལོ་མ་རེད། ད་མོ་གི་དགའ་རོགས་དྲན་ཁོག་རྫོགས་འོང་དུས་དེ་ལ་ད་ཕ་ལོ་དེ་མི་ཚེ་རོགས་དེ་ཉིན་སོགས་བཙོང་ཆེད་ལ་ད་དེ་ཐོག་སར་རྫོགས་གཏོང་རྒྱུ་འོ་རྒྱུ་མ་རེད་ར། དེ་ན་དེའི་སྐབས་སུ་བབ་པ་ད་མོ་གི་ཐད་ཀར་མཛད་བཞག་པ་ཡིན་ཟེར། ད་མོ་འདྲ་རྫོགས་དགོས་དེ་ན་ཕ་ཡུལ་དྲན་འདུག་གི་མི་གདའ་ཟེར། ཕ་མ་དྲན་འདུག་གི་མི་གདའ་ཟེར། དེ་སོགས་ཐམས་ཅད་ཀྱི་གནད་དོན་མ་ཡིན་ཟེར། ད་ཁྱོད་ལ་དེ་ནས་ད་མོ་ཡིན་འགྲོ་ལས་ཀ་ཡར་སྔོན་དེ་ན་མོ་ལ་དགའ་རོགས་རེ་འོ་ལ་རེད་ཟེར། དགའ་རོགས་དེ་ས་ཐག་རིང་རེ་ལ་བུད་སོང་ན་དེ་ནས་ཁོང་གཉིས་འདི་གཏམ་པ་གླིང་ཚེ་སྤྲང་མོ་ཅིག་བཟོས་བཞག་པ་དེ་འདྲ་ཅིག་གི་མ་རེད་ཡིན་ལ་རེད་ཟེར། ད་ལྟའི་མོ་གི་རྩ་བ་ཉིད་ནས་སེམས་ནང་ནས་བརྗེད་མི་ཐུབ་འདུག་ན་དྲན་དུ་ཤོག་གི་གདའ་ཟེར། དེ་ནས་ཁྱེད་སེམས་འདི་རྫོགས་དགོས་དེ་ན་དེའི་མི་བཟང་ལ་མ་རེད། དེའི་ཧ་ལས་པ་ཡག་པོ་གདའ། རྒྱུ་ནོར་འཁོན་པའི་ཁ་རྗེ་རླུང་རྟ་རྫས་ལ་འདྲ་ཧ་ལས་པ་བཟང་པོ་གདའ། དེ་འདྲ་ནང་བཞིན་གྱི་ཕར་རྒན་མར་རྒན་དེ་ཚོ་གི་རྣམ་འགྱུར་ཧ་ལས་པ་མོའི་སྟེང་ལ་ལྷག་པར་དུ་ཡག་པོ་གདའ། དེ་འདྲ་ནང་བཞིན་གྱི་དེ་ནས་ཡ་ཁྱོད་འདྲ་ཡིན་དེ་ན་ད་མོ་ལ་ཅི་ཅི་ཅུང་ཅུང་སྤྲང་མོ་རེ་བཟོ་གདའ། དེ་ཚོ་ཐམས་ཅད་མོ་གི་མི་དྲན་འདུག་ལ་མ་ཡིན། མི་ཤེས་འདུག་ལ་མ་ཡིན། དེ་ན་དེ་ནས་མོ་གི་སྐབས་སུ་བབ་པ་ད་དེ་དགའ་རོགས་དེ་དྲན་འདུག་ན་རྩ་བ་ཉིད་ནས་མོ་བརྗེད་མི་གདའ། ད་དེ་གི་དབང་གིས་དེ་ནས་ད་མོ་དེ་བརྗེད་མི་ཐུབ་འདུག་ན་མོ་ངུ་ཤོག་གི་གདའ། ད་དེ་འདྲ་ཅིག་སྐད་ཆ་བཤད་བཞག་པ་ཡིན་ཟེར། ད་ཁོ་འདི་རྫོགས་དགོས་དེ་ན་ན་ལྷོ་ཟེར་སོང་དེ་ཟེར། དེ་ནས་ད་སྐབས་སུ་བབ་པ་གི་དེ་ནས་ཁོ་གི་ད་སྡིགས་རྒྱུ་རྡུང་རྒྱུ་བཀོད་པ་བཤད་རྒྱུ་ད་དེ་ཚོ་གང་ཡིན་ཟེར་མ་དགོས་ཟེར། དེ་ནས་ཉོ་ཡ་འདྲ་བ་དེ་ན་དེ་ནས་ད་འཇམ་ཏིང་ཏིང་ཁ་ལ་ད་ཁོ་ལོག་མཚོ་ལ་ཕེབས་དེ་ཟེར། དེ་ནས་མོ་གི་ར་ད་སོག་དེ་དེ་ན་དེ་ནས་མ་ར་བུད་སོང་པ་ཡིན་ཟེར། ད་དེ་ག་མཚམས་ར་གི་དེ་ནས་ཉི་མ་ཁ་ཤས་ར་གི་རྗེས་ནས་རེད་དེ་ཟེར་དུས་དེ་ལ། དེ་ནས་ད་ག་ལེ་ག་ལེ་འདྲ་རེད་དེ་ན་ད་ཁོ་གི་ཕ་ལ་བཤད་ཕ་གི་མ་ལ་བཤད། འོ་ད་འདྲ་ཅིག་རེད་སོ་འོ་ས་འོ་དེ་སི་ད་དེ་གནས་ཚུལ་དེ། དེ་ནས་ད་འདྲ་ར་གི་དབང་གི་གང་ལྟར་ཁོ་སེམས་འདྲ་རྫོགས་དགོས་དེ་ན་ད་སྤྲོ་སྣང་དགོད་སྒྲ་མེད་པ་ད་འཛུམ་མདངས་གཏོང་རྒྱུ་མེད་པ་ད་དེ་འདྲ་ཅིག་ལ་གྱུར་དེ། ལྷག་པར་དུ་མོའི་སྟེང་ལ་དེ་ནས་ད་དུར་རྡོ་འགྲོ་འོང་འདུག་ན་ད་ཤོག་ཤོག་རྡོག་རྡོག་སོ་སོ་མཐོང་མཐོང་ད་དེ་རྩ་བ་ཉིད་ནས་མི་རྫོགས་ལེ་རེད། ད་ཤ་རེ་གི་སྟངས་བཀོད་པ་དེ་ནི་སྡིགས་རྒྱུ་རྡུང་རྒྱུ་ཟེར་མ་ཡོང་ཙམ་ད་དེ་འདྲ་རེ་རྣམ་པ་རེ་གྱུར་དེ་ཟེར་གྱོང་འགྲོ་ལ་ཁ་འོ་ལ་མ་རེད་ལེ། དེ་ནས་དེ་གི་མཚམས་རེ་ནས་ཉི་མ་ཁ་ཤས་རེ་གི་རྗེས་དེ་ནས་ད་མོ་གི་རེ་བ་རེ་བཏིང་དེ་ནས་ད་མོ་ཕ་ཡུལ་ལ་ཕར་ཚུར་ཡུལ་སྐོར་ལ་འགྲོ་དགོས་ཀྱི་ཡོད་ཙང་ང་རང་ཅིག་མཛད་དེ་འདྲ་ཅིག་མཛད་པ་ཡིན་ཟེར་དུས་ད་འགྲོ་རྒྱུ་འོ་ལ་མ་རེད་རྫོགས་མི་གདའ་ཟེར། དེ་ནས་ད་འགྲོ་དགོས་ན་སོང་རྫོགས་དུ་ཟེར། དེ་ནས་འགྲོ་འོང་དུས་ད་པ་ཏི་གི་སྐྱེས་ལོང་འོ་ལ་མ་རེད་ཟེར་དུ་ཟེར། ད་ཁོ་སེང་གི་བུ་མོའི་འདུག་རོགས་དེ་ནས་ཁོ་སེང་གི་མག་པ་རྫོགས་དགོས་ན་འདྲ་གང་ལྟར་དེ་འདྲ་མ་མ་རེད་ལ། དེ་ནས་ད་ཅིག་ཅིག་ད་དེ་འདྲ་ཅིག་ཟེར་དགོས་ཟེར། ད་འགྲོ་ཧ་དེ་ལ་སྐྲ་ལ་མི་ཁྲིད་མ་དགོས་ཟེར། སྐྲ་ལས་མ་ཐེབས་ཟེར། དེ་འདྲ་ནང་བཞིན་གི་ད་ནི་མོ་ལ་རྟ་རྒྱན་འཁོར་སང་གསར་པ་སོ་མ་ད་ཤོང་ཕུད་ཅིག་གང་ཡང་གྲ་སྒྲིག་ཟེར་མ་དགོས་ཟེར། ད་མོ་སྐེ་ལ་ད་ནི་སོ་ར་དམར་ཆུང་རེ་སྐེ་རྒྱན་རེ་བཏགས་དོ་ལ་རེད། ད་ལུས་ལ་རྫོགས་དགོས་དེ་ན་ག་ལ་བུ་ཆེ་རེ་གི་ ད་སྨན་གྱི་རིགས་གོན་དོ་ལ་རེད། ད་དེ་རིགས་མ་གཏོགས་པ་གི་དེ་ནས་གཞན་པ་སྣེ་ཙམ་ད་གསར་པ་ཟེར་མི་འདྲ་གྲ་སྒྲིག་མ་བཟོས་བསྡད་ན་ད་དེ་མག་པ་དེ་ནི་མོ་ཕ་ཡུལ་ལ་སྐྱེལ་དུ་སྐྱེལ་དགོས། ཕ་ཡུལ་ལ་ཕར་ཚུར་སྐོར་རྒྱག་ལ་འགྲོ་དགོས་བཟོ་དགོས་ཅིག་རྩ་བ་ཆེན་རེད་ཟེར་ན། སྐབས་དེ་དུས་མོ་གི་དགའ་རོགས་དེ་དྲིན་ཆེ་སོང་ན་དེ་ནས་ད་དེ་ཕ་ཡུལ་ལ་སྐོར་རྒྱག་གོ་ན་ར་ཆི་ཤེས། དེ་ལ་ཙིག་ཐོབ་ན་ཆི་ཤེས་བསམ་བསྡད་ན་རེ་བ་ཆེན་པོ་རེ་བཅངས་བསྡད་ན་ཕར་ཚུར་སོང་དེ་འདྲ་བྱས་པ་རེད། བས་རེད། དེ་ནི་ད་ཕ་ཡུལ་ལ་དེ་ནི་ད་མོ་གི་དགའ་རོགས་དེ་རྩ་བ་ཉིད་ནས་སྐོར་རྒྱག་མ་མྱོང་པ་དེ་ཡིན་ན་དེ་གི་ལོ་རྒྱུས་གནས་ཚུལ་སྐད་ཆ་རྩ་བ་ཉིད་ནས་མེད་བསྡད་པ་འོ་ད་དེ་འདྲ་ཅིག་རེད་དེ་རེད། དེ་ནི་མོ་ར་ཐབས་ཤེས་མེད་པ་དེ་འདྲ་ཅིག་སོང་རེད། ད་སྐབས་དེ་དུས་འདྲ་ཡིན་ན་དེ་ན་དེ་བུ་མོའི་འདུག་རོགས་མག་པ་རྫོགས་འདུག་རྒྱུ་དེ་མོ་ཚོ་སྐྱེས་མི་དེ་གི་དེ་ནི་ཉི་མ་གཅིག་གཉིས་རེ་གི་མཚམས་དེ་ནི་ཕར་ཚུར་འགྲོ་རྒྱུ་དེ་འདྲ་ཅིག་འཆར་གཞི་བཞག་དེ་ནི་ཁོ་གི་ར་སྒུག་དེ་འདྲ་ཅིག་བས་དེ་རེད། དེ་ནི་མོ་གི་རྫས་རེད། ད་མོ་ཉི་མ་ཁ་ཤས་རེ་ལ་འདུག་དགོས་གི་ཡོད་ཟེར། ཁྱོ་འདྲ་ཡིན་དེ་ནི་ད་སང་ཉིན་ཕར་ཕེབས་སོང་དེ་འདྲ་ཅིག་རྫས་རེད། དེ་ནི་ཁོ་གི་འགྲིག་ལ་མ་རེད་རྫས་རེད། ད་ཁོ་ལ་གང་ལྟར་ཕར་ཚུར་ཤོག་ཟེར་ཡ་ད་ཁོས་ཕར་ཚུར་འགྲོ་ལེ་རྫས་རེད། དེ་ནི་མོ་གི་ཕ་མ་གཉིས་ཀྱི་ར་རྫོགས་རོགས་ཟེར། ད་དེ་ཡིན་ན་ད་ཉི་མ་གཉིས་ལ་འདུག་དེ་མཚམས་དེ་ནི་ད་ཕར་སུས་འདུག་ན་ད་ཕར་སོང་དྲག་ལ་རེད་རྫོགས་དེ་འདྲ་ཅིག་བས་རོགས་ཟེར། ད་མོ་གི་རྫོགས་དགོས་དེ་ན་ཡིན་ན་མིན་ན་འདུག་དགོས་ས་མི་འདྲ་རྫོགས་དགོས་དེ་ན་རྫོགས་ཐབས་མེད་པ་འདྲ། གང་ལྟར་ཡང་བསྐྱར་ཕར་འགྲོ་དགོས་ལེ་དེ་འདྲ་ཅིག་རེད་སོང་རེད། དེ་ནི་ཕར་སོང་དེ་འདྲ་ཅིག་བས་འོང་དུས་དེ་ལ་ད་སྔོན་མ་ནང་ལྟར་གི་ཟོག་ལ་འགྲོ་དགོས་ཀྱི་འདྲ་བོ་དེ་ནི་ད་དེ་འདྲ་ནང་བཞིན་གི་རྒྱུན་ལྡན་ནང་བཞིན་ཡིན་དུས། དེ་ནི་མོ་ཟོག་ལ་འགྲོ་དེ་རུ་བས་འོང་དུས་དེ་ལ་ད་མོ་གི་ལྷག་པར་དུ་གི་ཡང་དགའ་རོགས་དེ་དྲན་དུ་ཤོག་ན་ད་དེ་འོ་ས་གི་ནམ་མཁའ་སྔོན་ལ་དེ་ནི་ཕར་ལྟ་འདུག་ན་ད་བསམ་བློ་གཏོང་དགོས་ལེ་དེ་འདྲ་ཅིག་རེད་དེ་ཤོག་རེད། དེ་ནི་རེད་དེ་དུས་དེ་ལ་ད་མོ་གི་བསམ་བློ་མང་པོ་བཏང་རེད་དེ། ད་གང་ལྟར་དེ་ལ་དེ་ཨ་སེང་ལ་ད་མོ་མི་ཚེ་བཅུག་འདུག་ན་འདུག་ཡོད་རྒྱུ་འུ་མ་ཐི་ད་དེ་དགའ་རོགས་དེ་ལ་ཙམ་མ་ཐོབ་ན་མོ་རེད་མ་ཐི་བསམ་བསྡད་ན་དེ་ནི་མོ་གི་བྲོས་འགྲོ་དགོས་ད་བསམ་ད་དེ་འདྲ་བསམ་བློ་བཏང་རེད། དེ་ནི་ཉི་མ་གཅིག་ལ་ཟོག་ཨ་ར་ལ་རྒྱབ་དེ་རྒྱབ་ཚར་དུས་དེ་ལ་དེ་ནི་ད་མོ་བྲོས་བསྡད་ན་ད་མགྱོགས་སུ་རེད། དེ་ནི་འགྲོ་སོང་དུས་ཐད་ཀར་གི་ད་ཕ་ཡུལ་ངོ་ཆང་ལ་ཕར་ཐད་ཀར་འགྲོ་དགོས་ན་དེ་ན་དེ་ལམ་སེང་ནི་ཚོ་གཅིག་འགྲོ་ལ་ཉེ་ཁ་ར་འུ་ན་ཐེངས་དེ་འདྲ་ནང་བཞིན་རེད་གི་གང་ལྟར་འགྲོ་རྒྱུ་མི་གདའ་བསམ་བསྡད་ན་དེ་ནི་མོ་ཟོག་གཞན་པ་ར་ལ་ད་ཁ་གཏད་དེ་ནི་འགྲོ་སོང་རེད། ཟོག་གཞན་པ་དེ་ག་རེ་འདྲ་ཅིག་རེད་དེ་འདུག་ཟེར་ན་དེ་ན་ད་ས་ཆ་དེ་ནི་ཕར་རོང་ཟོག་གི་ས་ཆ་ད་ཡུལ་ཧ་རྫོགས་གི་ན་འདྲ་ཞིང་པ་འོ་ས་དེ་འདྲ་མ་རེད་ལ། དེ་ནི་ཁོ་གེ་གི་ཉེ་འབྲེལ་ད་དེ་འདྲ་རེད་གི་ད་ཉེ་རིང་རེད་དེ་རེད་འོ་ལ་རེད་ཟེར། འོ་ད་དེ་ངོ་དེ་ན་མོ་བྲོས་དེ་ནི་མགྱོགས་སུ་རེད། ད་གང་ལྟར་མོ་དེ་དགོང་མོ་དེ་ན་བསྡད་བསྡད་ན་དེ་སང་ཉིན་མོ་དེ་ལ་དེ་ནི་ད་མོ་ཕ་ཡུལ་ངོ་དེ་ན་ཕ་དེ་ནི་ག་ལེ་ག་ལེ་བུད་སོང་པ་ཡིན་ཟེར། དེ་ནི་སོང་དུས་དེ་ལ་ཆང་ལ་ཐད་ཀར་མ་སོང་བསྡད་ན་ཁོ་གེ་གི་གྲོང་རོགས་དེ་འདྲ་རེད་གི་ད་ཁྱིམ་ཚང་རེ་ལ་སོང་དེ་འདྲ་ཅིག་ཟེར་པ་ཡིན་ཟེར་དུས་དེ་ལ་ད་མོ་ད་ན་རྩིབ་དུ་ཟེར་ལ་གོ་འོང་དུས་དེ་ནི་མོའི་མ་དེ་ཐད་ཀར་རྒྱུག་དུ་གདའ་ཟེར། ད་སྐབས་དེ་དགོང་མོ་ན་མོ་མནའ་མ་ལ་འགྲོ་འདུག་ཟེར། དེའི་དེ་སེང་གེ་དེ་ནི་ཐད་ཀར་གི་ད་དེ་གི་ཐམས་ཅད་ལ་རྒྱུག་བསྡད་ན་ཁོ་གེ་ར་སེམས་ཁྲལ་དྲང་མོ་རེད་བསྡད་ན་དེ་ནི་ཡ་ད་ཆ་རྒྱབ་དེ་གི་ཐམས་ཅད་བས་སོང་རེད་ཟེར། དེ་འདྲ་ནང་བཞིན་རེད་གི་དེ་ནི་ད་ཕན་ཚུན་གཉིས་ཀ་གི་ད་ག་ས་ག་ནས་ཉོ་རྒྱུ་ཟེར་མི་འདྲ་ད་ཟིང་ཆ་དྲང་མོ་རྒྱབ་རེད་ཟེར། དེ་ནི་ཤི་སོང་ཆ་རེད་སོང་བ་ད་དེ་སོགས་ཐམས་ཅད་ར་བརྫེ་ད་དེ་འདྲ་ཅིག་བས་དེ་རེད་ཟེར། གང་ལྟར་མོ་ཕར་ཆང་ལ་ཁྲིད་པའི་དུས་སུ་དེ་ནི་ད་མ་རྒན་གི་ཏང་བཀོད་པ་དྲང་མོ་མ་བྱེད་གཏོང་མ་དགོས་ཟེར། ཁྱོད་སེམས་ཁྲལ་དྲང་མོ་རེད་ད་བས་ཀྱི་འགོས་མཛད་དེ་ན་དེ་འདྲ་རེད་སྐད་ཆ་རེ་བཤད་དེ་འདྲ་ཅིག་བས་འགོས་ཟེར། ད་གང་ལྟར་དེ་ལ་དེ་ནི་དེ་རེད་མ་གཏོགས་པ་ད་གཞན་པ་ཁྱེར་སྣེ་ཙིག་སོང་མ་ཐེ་ཟེར། དེ་ནི་དེ་སང་ཉིན་མོ་ཟེར་མི་འདྲ་དེ་ལ་ད་མོ་གི་རྒད་པོ་དེ་ར་དེ་ནི་ད་ཁོ་གེ་གི་མ་ཆེན་མོ་ར་གཉིས་ཟེར་ད་རྩིབ་དེ་འདྲ་ཅིག་བས་ད་ཟེར། དེ་ནི་རྩིབ་དེ་འདྲ་ཅིག་བས་འོང་དུས་ད་ཁོ་གེ་མ་ཆེན་མོ་ཐམས་ཅད་སྐད་ཆ་ཕར་ཚུར་མང་པོ་རེ་བཤད་རེ་བས་དེ་འདྲ་ཅིག་བས་སོང་ལ་རེད་ཟེར། དེ་མཚམས་དེ་ནི་ད་མོ་གི་སྐད་ཁ་ལ་ད་ད་འདུག་རྒྱུ་གི་དེ་ཟུར་དམར་ཆུང་གི་སྐད་རྒྱན་འོ་ད་དེ་མ་རྒན་དེ་གི་ཚུར་ལེན་དེ་ནི་ཁོ་གེ་ལ་ཕར་རྩིས་སྤེལ་ལེན་ཟེར་དེ་ན་དེ་ནི་ཕར་སྤྲད་དེ་འདྲ་ཅིག་བས་དེ་ཟེར་དུས་དེ་ལ་ད་དེ་ཕར་ལེན་མ་ཐེ་ཟེར། དེ་པོ་དེ་གི་ད་མོ་གི་རྒད་པོ་དེ་གི་མོ་ལ་ཁྱི་ཐད་ཀར་ཁྱི་རྫོགས་མི་ད་ཟེར། ད་མོས་ར་ཡ་ཁྱི་རྫོགས་འོ་དེ་འདྲ་ཅིག་རེད་ཟེར། དེ་ནི་གང་ལྟར་ཟུར་དམར་ཆུང་དེ་ཕར་སྤྲད་དེ་ཟེར་དེ་ན་དེ་ནི་ལེན་མ་ཐེ་ཟེར། དེ་ནི་དེ་མཚམས་དེ་ནི་ད་མ་རྒན་དེ་གི་ཁུག་མ་ར་ནས་ནི་ཅ་ལག་རེ་ཕར་སྤྲད་དེ་འདྲ་ཅིག་བས་ཐེ་ཟེར། ད་དེ་ཁྱི་ཡང་ཁོ་མི་ཤེས། འོ་ཡ་དེ་འདྲ་ཅིག་ཟེར་དེ་ན་དེ་ནི་ད་ཁོ་གཉིས་དེ་ཕར་བུད་སོང་ཐེ་ཟེར། ད་མོ་ཕར་ཁྲིད་མ་ཐེ་ཟེར། དེ་ནི་གང་ལྟར་གནས་སྐབས་ཀྱི་དེ་འདྲ་ཅིག་རེད་དེ་ནི་ད་ཁོང་གིས་གང་ལྟར་ཁྲི་ཁྲི་འདྲ་ཟེར་མི་འདྲ་རེད་ནི་ད་སྐབས་དེ་དུས་རེད་འོང་མ་ཐེ་ཟེར། དེ་འདྲ་ཅིག་རེད་དེ་ནི་ད་ལྷག་བསྡད་པ་དེ་འདྲ་ཅིག་རེད་ཟེར། ད་དེ་ནི་མོ་དེ་རུ་བས་ནི་ཆང་ལ་མདའ་བཞག་རྒྱུ་ལ་གྱུར་ཐེ་ཟེར། ཆང་ལ་མདའ་བཞག་རྒྱུ་ལ་གྱུར་འོང་དུས་དེ་ལ་ལོ་དེ་གི་དགུན་ངོ་དགུན་ཁ་རེད་འོང་དུས་དེ་ནི་ད་སྔོན་མ་གི་ཟོག་རིན་འདི་འདུག་ས་ད་དེ་ན་མོ་འགྲོ་དགོས་ལེ་རེད་ཐེ་ཟེར། དེ་ན་སོང་དེ་རུ་བས་འོང་དུས་ད་དེ་གཉིས་ཀྱི་བར་དེ་ན་དགའ་རོགས་དེ་རྩ་བ་ཉིད་ནས་གོ་རྒྱུ་རེད་རྒྱུ་ལ་མ་རེད་ལ། དེ་ནི་ཟོག་རིན་འོང་ས་དེ་ནི་ད་རྩིས་ཡོང་བསམ་དེ་ནི་ད་མོ་གི་རེ་སྒུག་དྲང་མོ་རེ་བས་བསྡད་དུས་དེ་ནི་དགོང་མ་ཅིག་ལ་ཏག་ཏག་གི་ད་རྩིས་རྒྱུ་ལེ་བས་བསྡད་ད་ཟེར། ད་ནི་རྩིས་འོང་དུས་ད་ཁོང་གཉིས་དེ་མ་རོགས་ལི་ཏམ་ཐང་ད་དེ་འདྲ་ཅིག་བས་བསྡད་ན་ད་ངོ་མ་གི་ཤི་སོང་ངོ་འཕྲད་པ་ལྟ་བུ་རེ་གྱུར་དེ་འདྲ་ཅིག་རེད་ཐེ་ཟེར། ད་ནི་དེ་རེད་འོང་དུས་དེ་ལ་ད་ཁོང་གཉིས་དེ་ཕར་ཚུར་སྐད་ཆ་བས་འོང་ལ་གི་བརྒྱུད་རིམ་ཁྲོད་ནས་ད་ནི་ད་མོ་གནས་ལ་སོང་ས་དེ་རྩ་བ་ཉིད་ནས་ད་ཁོ་གི་གོ་མི་འདུག་ཟེར། ཡ་ཐག་འདྲ་རིང་ཐིག་གོ་དེ་རེད་འོང་དུས་དེ་གཉིས་ཀྱི་བར་དུ་ན་ཁོ་ལྐོག་རྒྱག་ཐབས་འོ་ལ་མ་རེད་ལ། དེ་རེད་གི་བན་གི་ད་ནི་གོ་མི་གདའ་ཟེར་དུས་དེ་ལ་ད་མོ་གི་ར་ཕ་མོ་གནས་ལ་སོང་ས་དེ་སོགས་ཐམས་ཅད་ད་ནི་བཤད་ཐབས་འདྲ་མ་བདེ་བཤད་འདྲ་མ་ཕོད། འོ་ད་དེ་འདྲ་རེད་ལ་ཅོག་ཐེ་ཟེར། ད་ཁོ་གི་འདྲ་ཚོ་དགོན་དེ་ན་ད་ཁོ་ས་ཐག་རིང་རེད་སོང་དུས་ད་ནི་དེ་རེད་གི་བན་གི་ད་ཚུར་འགྲོ་ལོང་འདྲ་ཟེར་མི་འདྲ་རེད་རྩ་བ་ཉིད་ནས་མ་རེད་ས། ད་དེ་སོགས་སྐད་ཆ་མང་པོ་རེ་བཤད་དེ་འདྲ་ཅིག་བས་རོགས་ཟེར། ད་ཁ་འོ་ལ་མ་རེད་ཟེར། སྤྱིར་བཏང་གི་ཆོ་མ་ཆོ་གི་ད་ནི་ཡ་ཕར་ཁ་ཚུར་ཁ་བཟོ་འོང་དུས་དེ་ཁྱེད་ཆོ་ར་གི་ཁི་རེ་མི་སྐྱེ་བསྡད་པ་གི་ད་སྐད་ཆ་རེ་རེད་དེ་ན། དེ་ཙམ་མ་ཡིན་པ་རེད་གི་དེ་ནི་ད་ས་ཆ་ཐག་རིང་པོ་ཅིག་ལ་ཁོ་གི་བུད་སོང་དུས་ཁྱོད་ཕར་ཁ་དེ་ནི་འདི་བཟོ་དགོས་ནི་དེ་ན། ད་དེ་ནི་ཚུར་ཐད་ཀར་དུ་རུ་བའི་འོང་དགོས་ནི་དེ་ན་ད་ཅང་མི་ཉིན་ལམ་ཁ་ཤས་རེ་གི་ལམ་ནས་འགྲོ་ནི་དགོས་ཧོ་ས་རེད། དེ་ནི་དུ་རུ་བའི་འོང་དུས་དེ་ལ་ད་སྐབས་དེ་དུས་ཕ་མ་ར་དེ་སོགས་ཐམས་ཅད་ཀྱི་མི་བོ་མ་རེད་ས་རེད་ནི་ཐད་ཀར་འགྲོ་ནི་དགོས་ན་འགྲོ་ད་མི་བདེ་བ་ཅིག་དེ་ན་དེ་འདྲ་ནང་བཞིན་རེད་གི། དེ་ནི་ད་འཕྲུལ་ཆས་རླངས་འཁོར་རེ་ལ་སོགས་པ་ཐམས་ཅད་བསྟེན་དགོས་ན་ན་ཡང་ཡིན་ལམ་ ལམ་རེད། དེ་ནས་འགྲིམ་འགྲུལ་རེད། ད་དེ་ཚོ་ཐམས་ཅད་སྟབས་བདེ་མོ་མེད་བསྡད་པ། ཨོ་དེ་འདྲ་འོང་འདུག་དུས་དེ་རེད་གི་བ་ཡིན་གི་དེ་ནས་ཁོ་ལྐོག་རྒྱག་ལ་འགྲོ་ལོང་མ་རེད། ཨོ་ད་དེ་ཚོ་ཐམས་ཅད་རེད་དེ་རེད་ཟེར་ནས། ད་སྐབས་དེ་དུས་འདྲ་ཡིན་ན་དེ་ན་ཁོ་ལྐོག་རྒྱག་ནི་བརྩི་འོང་སྐད་དེ་ཆི་ཡིན་རེད་ཟེར་ན། མོ་སྔར་བཞིན་དུ་གི་གནས་བསྡད་སོང་མི་གདའ། དེ་གཉིས་བར་དུ་ན་འགྱུར་ལྡོག་ལ་སོགས་པ་མོ་མནའ་མ་ལ་འགྲོ་རྒྱུ་དེ་ཚོ་ཐམས་ཅད་རེད་སོང་རེད་སོང་མ་རེད། ད་སྔོན་མ་ནང་ལྟར་གི་འུ་བསྡད་སོང་མི་གདའ། ད་དེ་ལྟ་ལ་དེ་ནས་ཁོ་བརྩི་འོང་རེད། བརྩི་འོང་དུས་དེ་ལ་དེ་ནས་མོ་སྔར་བཞིན་དུ་གི་འུ་བསྡད་དུས་དེ་ནས་ཁོ་གཉིས་ཕར་ཚུར་མང་པོ་རེ་བཏང་བསྡད་ནས། ད་གང་ལྟར་ཁོ་ཕ་ཡང་བསྐྱར་གི་ཆང་ལ་བཙལ་འགྲོ་འདུག་ན། དེ་མཚམས་ནས་སྐོར་རེ་རྒྱག་འོང་དུས་དེ་ལ་དེ་ནས་ང་གཉིས་ད་མཉམ་འབྲེལ་དེ་བཟོ་རྒྱུ་དེ་དེ་ནས་གང་ལྟར་ད་གཏན་འཁེལ་འདྲ་བོ་ཅིག་ཟིན་འདུག་ན། ད་ཁོ་གི་ཕ་མནའ་མ་ལ་འཁྲིད་འགྲོ་རྒྱུ་ད་དེ་ཚོ་ཐམས་ཅད་ཁྲི་ཕྲག་དྲག་ལས་བའི་རྫས། ཨོ་ད་སྐད་ཆ་དེ་འདྲ་ཅིག་བཤད་བསྡད་ན་དེ་ནས་ད་ཁོ་ཕར་སོང་དེ་འདྲ་བྱས་པ་རེད། ཁོ་ཕར་མ་སོང་ལས་ཁོ་གཉིས་ཕར་ཚུར་མང་པོ་རེ་བཏང་བསྡད་ནས། ད་གང་ལྟར་ཁོ་ཕ་ཡང་བསྐྱར་གི་ཆང་ལ་བཙལ་འགྲོ་འདུག་ན། དེ་མཚམས་ནས་སྐོར་རེ་རྒྱག་འོང་དུས་དེ་ལ་དེ་ནས་ང་གཉིས་ད་མཉམ་འབྲེལ་དེ་བཟོ་རྒྱུ་དེ་དེ་ནས་གང་ལྟར་ད་གཏན་འཁེལ་འདྲ་བོ་ཅིག་ཟིན་འདུག་ན། ད་ཁོ་གི་ཕ་མནའ་མ་ལ་འཁྲིད་འགྲོ་རྒྱུ་ད་དེ་ཚོ་ཐམས་ཅད་ཁྲི་ཕྲག་དྲག་ལས་བའི་རྫས། ཨོ་ད་སྐད་ཆ་དེ་འདྲ་ཅིག་བཤད་བསྡད་ན་དེ་ནས་ད་ཁོ་ཕར་སོང་དེ་འདྲ་བྱས་པ་རེད། ཁོ་ཕར་མ་སོང་ལས་གོང་དུ་ན་དེ་ནས་ད་མོ་གི་ཉི་ཧོང་དེ་དེ་ནས་མོ་ལ་སྐྱ་འགྲོ་རུ་སྐྱིད་ལ་བརྩིས་འདུག་ད་ཟེར། ད་དེ་བརྩིས་འོང་དུས་དེ་ལ་དེ་ནས་ཁོང་གཉིས་དེ་ད་བསྡད་བཞག་པ་ད་དེ་ཚོ་ཐམས་ཅད་ཉི་ཧོང་དེ་གི་གོ་རེ་འཐུང་སམ་ཟེར་ལ་འདྲ་ད་དེ་རེད། དེ་ནས་ཤི་སོང་རེད། དེ་མཚམས་དེ་ནས་ཉི་ཧོང་དེ་ཕར་ཆང་ལ་སོང་དུ་རེ་བ་འོང་དུས་དེ་ལ་ད་མོ་ད་ས་ལ་དེ་མོ་གི་དགའ་རོགས་དེ་བརྩིས་འདུག་ད་ཁོ་གཉིས་གང་ལྟར་མག་པ་བ་དེ་ནས་ད་ཚོ་མྱང་ལ་བསྡད་དེ་འདྲ་བྱས་པ་དེ་ད་བཟས་དེ་ནས་ད་ཉི་ཧོང་དེ་གི་ཕར་སྐད་ཆ་དེ་འདྲ་ཅིག་ཆང་ལ་བཤད་སོང་རེད་ཟེར། དེ་ནས་ཆང་གི་ད་དེ་གོ་འོང་དུས་ད་ཕར་སོང་མོ་མནའ་མ་ལ་འགྲོ་འདུག་ས་དེ་སེང་ལ་དེ་ནས་མོ་གི་ཕོ་ཤ་མོ་རྒྱུ་ཟེར་མི་འདྲ་དེ་ཁྲིག་ཁྲིག་རེད་མེད་དུས་དེ་ལ་ད་ལམ་སང་གི་དཀའ་མོ་བཟོ་ལ་རེད་བཟས་དེ་ན། དེ་ནས་ཁོ་གི་སོང་བསྡད་ནས་ད་ཕར་ཚུར་སྐྱོ་གདུང་འདྲ་དེ་ཁྲིག་ཁྲིག་བ་ད་དེ་ཚོ་ཐམས་ཅད་དེ་ནས་བཟོ་སྟངས་མེད་ལི་ཟེར་མི་འདྲ་ད་རྒྱུ་འཇིག་དགོས་འོང་ན་གང་ལྟར་ཁྱེད་འདྲ་བ་འོང་ན་དེ་ན་ད་དེ་ཚོ་ཐམས་ཅད་ཏག་ཏག་ཟེར་ད་དེ་འདྲ་བྱས་པ་སོང་ར་ཡིན་ཟེར། དེ་ནས་ད་དེ་མཚམས་དེ་ནས་ད་ཁོང་གི་ཟོབ་རིན་དེ་ཕར་ཆང་ལ་དེ་ད་དེ་འདྲ་བྱས་པ་མཚམས་མཚམས་རེད་ཟེར། དེ་ནས་ཉི་མ་ཉིན་མཚན་རེ་ལ་ད་ཁོང་གི་ཕ་ཡུལ་དེ་ནས་རྩམ་པ་འཐག་ས་དེ་འདྲ་རེད། ད་ཐག་རིང་རེད་ལ་འོ་ལ་རེད་ཟེར། རྩམ་པ་འཐག་ས་ཆུ་ཁུག་རྫོང་དང་ན་དེ་ནས་ཆུ་བྲིས་རྫོང་ན་ད་གང་ལྟར་ཆུ་གི་དེ་ནས་ད་གདོང་ཐག་བཀོག་འདུག་ས་དེ་འདྲ་འོ་ལ་རེད་ལ་རང་ཐག་རྫོང་དང་ན། ཨོ་དེ་འདྲ་མ་རེད། ཐག་རིང་རེད་ལ་འོ་ལ་རེད་ཟེར། ད་དེ་ན་ཕལ་ཆེར་ཁི་ཚོགས་གཉིས་འདྲ་རེད་ལ་འགྲོ་ནི་དགོས་པ་དེ་འདྲ་ཅིག་རེད་འོ་ལ་རེད་ཟེར། ད་དེ་ན་ཁོང་གི་རྩམ་པ་འཐག་ལ་འགྲོ་དགོས་ལ་རེད་ཟེར། ད་མོ་གི་ཉི་ཧོང་དེ་རེད་དེ་ནས་ཁོང་གཉིས་སེང་གཉིས་དེ་ད་ན་ང་ད་དེ་འདྲ་ཅིག་བ་འགོས་ཟེར་རྩམ་པ་འཐག་ལ། ད་དེ་ན་ཡུལ་རྒྱབ་ཁ་ཤས་རེ་བསྐོས་བསྡད་ན་དེ་ནས་རྩམ་པ་འཐག་ལ་ཕེབས་སོང་པ་ཡིན་ཟེར། ད་དེ་ན་ཧ་ལམ་ཉི་མ་གཉིས་ས་མི་འདྲ་སོང་ལམ་ཉི་མ་གཉིས་ས་མི་འདྲ་ཨ་ན་དེ་ནས་ཡང་སྡེ་གཞན་པ་ར་གི་རྩམ་པ་འཐག་མི་འུ་བསྡད་པ་ད་དེ་ཚོ་ཐམས་ཅད་ཀྱི་འཚང་ཁ་ར་གི་མ་ཤོག་དེ་འདྲ་ཅིག་རེད་བསྡད་ན་དེ་ནས་ཉི་མ་གཅིག་གཉིས་རེ་ལ་འགོར་དགོས་པ་རེད། ད་དེ་ནས་ཕར་ཚུར་ཕར་ལམ་ཚུར་ལམ་ས་མི་འདྲ་རེད། དེ་ནས་ཡང་ནི་འགོར་རྒྱུ་རེད། ད་དེ་ཚོ་ཐམས་ཅད་བས་འོང་དུས་ཉི་མ་ལྔ་དྲུག་རེ་ལ་ཁོ་གཉིས་ཐོག་སོང་པ་དེ་འདྲ་ཅིག་ཀྱོག་ཐེ་ཟེར། དེ་ཚོ་ཀྱོག་བསྡད་ན་དེ་ནས་དེ་མཚམས་ནས་འཚབ་རྩིས་འོང་དུས་ད་མོ་གི་ཨ་ཞེ་དེ་གི་རྫོགས་དུ་ཟེར། ད་ད་ཞག་དེ་ལ་ཁྱོད་འོ་ན་འབུད་འགྲོ་ཚེ་དེ་ནས་ཡ་ཁྱོད་གི་དགའ་རོགས་དེ་ད་སྐོར་རྒྱག་ནས་རྩིས་བདའ་སོང་ཟེར། ད་དགོང་མ་སྐྱེལ་ལ་རྩིས་དགོས་ཡ། དེ་ནས་ད་ཁྱོད་འོ་ན་བུད་སོང་ལ་རེད་རྫས་ལ་དེ་ཉི་མ་ཆེ་ས་ཐོག་ལ་རེད་ཟེར། ད་ཉི་མ་གསུམ་བཞི་ལྔ་ཐོག་འགྲོ་ལ་རེད་རྫས་ལ་ཡ། དེ་ནས་ཁོ་ཕར་བུད་ཐེ་སོང་ཟེར། ད་མོ་སེམས་ཁྲལ་སྐྲག་མོ་ཅིག་རེད་འགི་ཟེར། ད་ཁོ་ས་ཐག་རིང་རེད་ནས་སྐོར་རྒྱག་པ་རྩིས་འོང་ལ་རེད། སྐབས་དེ་དུས་འདྲ་ཡིན་ཐེ་ན་དེ་ནས་ཁོ་གཉིས་མཉམ་འབྲེལ་བཟོ་ལོག་བཟོ་དེ་ད་དེ་ཚོ་ཐམས་ཅད་ཐག་དེ་དུས་བཅུག་འོང་རྒྱུ། ཨོ་དེ་འདྲ་ཅིག་ཡོང་དུས་དེ་ལ་ད་དེ་ལ་དུ་རུ་མ་ཐོག་རེད་བསམ་བསྡད་ན་ད་ནི་མོ་སེམས་ཁྲལ་སྐྲག་མོ་རེ་རེད། ད་དེ་འདྲ་ཅིག་རེད་འགོས་ཟེར། སྐབས་དེ་དུས་མོ་སེམས་འཚུབ་སྟེ་ཁོ་བསྡད་དུས་དེ་ལ་ད་ལས་ཀ་གསར་བ་མང་པོ་ལས་འོང་ལུགས་ཀྱི་བརྒྱུད་རིམ་ཁྲོད་ནས་ནོར་འཁྲུལ་མང་པོ་རེ་རྒྱག་ད་དེ་ཚོ་ཐམས་ཅད་འོང་དུས་དགོས་ལེ་རེད། སེམས་དེ་ཡེངས་ཐེ་ཁོར་བསམ་བློ་མང་པོ་གཏོང་དགོས་པ་རེད་གསུངས་དུས་དེ་འདྲ་ཅིག་ཀྱོག་ཐེ་ཟེར། དཔེ་མཚོན་འདྲ་ཆ་བཞག་ན་ཐང་ཚད་རེ་ལ་མོ་གི་ཐེ་ཡང་ཕོ་གི་ཁོར་སོང་དུས་དེ་ནས་སྐྱོ་ཧོང་ནས་ལ་ལོག་བཞག་ན་སྐྱོ་ཧོང་མེ་ལ་སྦར་བཞག་པ་བ་དེ་ཚོ་ཐམས་ཅད་ཀྱི་གནས་ཚུལ་རུ་འུ་ཐེ་ཟེར། ད་ཐེ་ཧོང་ར་སྐྱོ་ཧོང་གཉིས་ནོར་བསྡད་ན་ད་སེམས་དེ་འཚུབ་སོང་པ་བ་ཡིན་གི། ཨོ་ད་དེ་འདྲ་ནམ་ཞིག་རེད་གི་དེ་ནས་མོ་གི་ལས་ཀ་ལས་ས་མང་པོ་རེད། ད་ནོར་འཁྲུལ་རྒྱག་སོང་ས་དེ་ཚོ་ཐམས་ཅད་ཀྱི་གནས་ཚུལ་འུ་སོང་པ་ད་དེ་འདྲ་རེ་རེ་ཀྱོག་བསྡད་ན་དེ་ནས་འདོགས་ཡི་དགོས་པ་དེ་འདྲ་ཅིག་ཀྱོག་ཐེ་ཟེར། ད་དེ་ནས་དེ་མཚམས་དེ་ནས་ད་མ་ཐོག་ནས་ཡང་དུས་ཚོད་ཟླ་བ་མང་པོ་རེ་རེད། ད་དེ་འདྲ་ཅིག་རེད་པ་དེ་ཟེར། གང་ལྟར་དེའི་ལོ་དེ་གི་ཚུར་ཚེ་ཡོང་ལས་ཀྱི་དབྱར་ཁ་ས་མི་འདྲ་དེ་ལ་གོ་རྒྱུ་རིག་རྒྱུ་མེད་བསྡད་པ་དེ་འདྲ་ཅིག་ཀྱོག་ཐེ་ཟེར། དེ་ནས་ལོ་དེ་གི་དཔྱིད་ཀ་ས་མི་འདྲ་དེ་ལ་ད་སྐབས་དེ་དུས་ཆེ་བ་ལ་རེད་ཟེར་ན་རྒྱལ་ཁབ་གོང་ནས་དེ་ནས་མར་ད་ཁོང་གི་དེ་ས་ཆ་དེ་ཤས་ཀ་ཤས་རེད་ལ་དེ་ནས་ད་ས་རོང་གི་ཁྲིད་ཆུ་འདྲ་འདྲ་ཅིག་རེད་འདུག་ན། རྩྭ་མི་སྐྱེ་ས་རེད་ལ་དེ་ནས་ད་པན་ལ་བསྒྱུར་རྒྱུ་དེ་འདྲ་རེད་གི་རྩྭ་སོན་འདེབས་རྒྱུ་གི་ད་གོང་ནས་སར་འཛུགས་སྐྲུན་ས་མི་འདྲ་ད་དེ་འདྲ་རེད་འུ་བསྡད་ལ་རེད་ཟེར། ད་དེ་ཚོ་ཐམས་ཅད་ལས་ཀ་མང་པོ་རེ་ལས་བསྡད་ན་ཁོང་གི་སྐྱེས་པ་ཕོ་གསར་དེ་ནས་མོ་གསར་མ་ད་དེ་འདྲ་མང་པོ་རེ་རོགས་བསྡད་ན་དེ་ཚོ་ཐམས་ཅད་ཀྱི་ལས་ཀ་མང་པོ་སོ་ག་ལས་དགོས་པ་དེ་འདྲ་ཅིག་ཀྱོག་ཐེ་ཟེར། དེ་ནས་དེ་ཅོ་ལས་མ་ཚད་པ་གི་དེ་ལོ་དེ་གི་དབྱར་ཁ་རྫོགས་བསྡད་ན་སྟོན་ཁ་ཚུར་དེ་རེ་འོང་དུས་དེ་ལ་དེ་ནས་ཡང་རྩྭ་སོན་དེ་ཚོ་ཆེ་རེད་དུ་བལྟས་ན་ད་དེ་ཚོ་ཐམས་ཅད་ཀྱི་དོན་ལ་གོང་རིམ་ནས་མང་པོ་རེ་འགོ་ཁྲིད་ལྟ་སྐོར་ལ་འོང་། ད་ནི་དེ་མཚམས་དེ་ནི་ད་དེ་ཚོ་ཐམས་ཅད་ལས་ཀ་ལུགས་འདྲ་ཡག་པོ་རེ་རེད་དུ་མཛད་བསྡད་ན། ད་དེ་ཡ་ཐམས་ཅད་ཀྱི་དོན་དག་ལ་དེ་ནི་ཡ་ད་གང་ལྟར་ཕོ་གསར་མོ་གསར་སྐྱོ་ཏག་ཏག་རེད། དེ་ནི་ཡ་པར་དེབ་ལ་ད་ག་ཤེད་ལ་འགྲོ་དགོས་ལ་རེད་ཟེར་བསྡད་ན་ད་དེ་འདྲ་རེད་བཀོད་སྒྲིག་བས་ད་དེ་བས་དེ་ཟེར། ད་དེ་བས་འོང་དུས་ཕོ་གསར་མོ་གསར་སྐྱོ་གི་བྲིས་དེ་ན་མོ་ཚིག་དེ་འདྲ་ཅིག་རེད་དེ་ཟེར། ད་དེ་ཡིན་ན་དེ་ནི་ཁོ་གི་ས་ཆ་དེ་ནི་ད་ཁུལ་ཐོག་ཡིན་ན་ད་རྫོང་ཐོག་ཡིན་ན་ག་ཤེད་ཐག་རིང་རེད་ལ་འགྲོ་དགོས་པ་དེ་འདྲ་ཅིག་ཀྱོག་ཐེ་ཟེར། ད་དེ་རེ་རེད་འོང་དུས་ད་པར་དེབ་རྫོང་ནང་ན་པར་ཡང་ས་མེད་རེད་ཟེར། གང་ལྟར་སྙིང་ལེན་དུ་དགོས་ད་ཟེར། ཁོང་གིས་ད་གང་ལྟར་སློབ་གྲོགས་གར་སམ་འགྲོ་བའི་ད་དེ་ཚོ་ཐམས་ཅད་ཀྱི་ཁྱེད་ནི་སྐད་ཆ་བཤད་ཆེ་བའི་དགོས་ན་གང་ལྟར་དེ་ཚོ་ཐམས་ཅད་བའི་འདུག་ན་ད་ནི་སྙིང་ལེན་ད་དེ་འདྲ་བའི་འདུག་ད་མདོར་བསྡུས་ན་ ཁོ་ཐོག་ད་ན་ཁོ་གི་དེ་རུ་བས་ནས་འགྲོ་དགོས་ལེ་རེད་སོང་རེད། ད་དེ་ནས་ནི་མོ་ཚེ་འགྲོ་དགོས་ཀྱི་རྩ་བ་དེ་མོ་ལ་སྤྱིར་བཏང་གི་བཟོ་དགོས་དེ་ནི་སྐྱེ་གཟུགས་མཛེས་མ་རེད་འོ་རེད། དེ་ནི་དེ་ཙམ་མ་ཡིན་པ་རེད་གི། དེ་ནི་མོ་ལ་ཁྱད་ཆོས་ཆེ་བོ་རེད་ཟེར་ན་ད་མོ་ལ་སྐད་ངག་སྙན་མོ་རེད་འོ་རེད། མོ་མདོར་བསྡུས་ན་གླུ་མ་ར་ཡིན་རེད། དེ་རེད་གི་བ་ཡིན་གི་དེ་ཡང་མཚན་མི་ཉིན་མོ་འགྲོ་དགོས་པ་དེ་འདྲ་ཅིག་སོང་རེད། ད་དེ་རུ་བ་དེ་ནི་ཁོ་ཐོག་དེ་ནི་སོང་བསྡད་ན་དེ་ནི་ད་གཞུང་གི་སྙིང་ལེན་རྒྱུ་དེ་ནི་ད་དེ་སོགས་ཐམས་ཅད་ཀྱི་མདོར་བསྡུས་ན་ཟེར་དགོས་དེ་དཔེར་བསྡད་ན། དེ་ནི་ཉི་མ་ཁ་ཤས་རེ་ཐོགས་སོང་པ་དེ་འདྲ་ཅིག་རེད་ཟེར། ད་དེ་སྐབས་དེ་ལ་ཁོ་གེ་གི་དེ་ནི་སློབ་གྲོགས་སྐལ་བཟང་དེ་བས། ད་དེ་རུ་བ་དེ་ནི་ཉི་མ་ཁ་ཤས་རེ་ཐོགས་མཚམས་མཚམས་དེ་ལ་དེ་ནི་ཨ་ཙེ་སོང་། ད་དེ་རུ་རེ་འོང་དུས། དེ་གཉིས་ཀྱི་བར་དེ་ན་ཡང་མོ་གི་དགའ་རོགས་དེ་ལྐོག་རྩེད་རྒྱབ་ནས་རྩེད་འོང་རེད། ད་དེ་མོ་ཨ་ཞེ་དེ་ལ་བཤད་ཀྱི་ད་ཟེར། དེ་ནི་ད་གཞན་འདྲ་ཡིན་ན་ད་ཁྱོད་དགའ་རོགས་དེ་ཏག་ཏག་གི་རྩེད་རྩེད་དགོས། དེ་ནི་མོ་ལ་སྐད་ཆ་དྲི་རོགས། ད་ད་ན་དེ་འགྲོ་བ་དེ་ནི་དེ་ནི་ཁོ་ཐོག་ཡིན་ན་རྫོང་ཐོག་ཡིན་ན་ད་དེ་ན་བེད་ཐུབ་རྫས་དེ་རུ་བ་འོང་དུས་ད་ནང་ཙབ་ལ་རེ་རྫོགས་རོགས་སོང་ཟེར། དེ་ནི་ཉི་མ་ཁ་ཤས་རེ་ཐོགས་འདུག་ལ་རེད། ད་ཁ་སང་ཤ་སྔ་བའི་ས་སོང་དུས་རྫས་འོང་དུས་དེ་ནི་ད་ཁོ་མི་ན་འགྲོ་དགོས་ན་ནི་རྩ་བ་ཉིད་ནས་ཐུག་ཐབས་དེ་འདྲ་རེད་གི་མི་གདའ། ད་ཁོ་ཐ་མ་གཉིས་ཏག་ཏག་ལ་འོང་ན་ཡ་ད་མོ་ལ་ཐུག་མ་ཐུབ། དེ་ནི་ཁོ་འདྲ་ཡིན་ན་ད་ཕ་འཁྱམ་སོང་དེ་བས་འོང་དུས། ད་འཁྱམ་ཐམས་ཅད་ལ་ཏག་ཏག་རྫས་དེ་ནི་དེ་མཚམས་ནས་ཁོ་ཚོ་འོང་ན་ཡ་དེ་ད་ཐེངས་དང་པོ་ལ་ཐུག་མ་ཐུབ། དེ་མཚམས་གཉིས་པ་ལ་ད་ད་ཐུག་གི་མི་གདའ་རྫས་དེ་ནི་དེ་ནི་ཁོ་ཕ་བི་ཐི་སོང་ཟེར། ཨོ་ད་དེ་སྐད་ཆ་དེ་གོ་འོང་དུས་མོ་ཡང་བསྐྱར་གི་ཙིག་ལྡོག་དེ་ན་ད་ཆི་འདྲ་རིགས་ཟླ་བ་ལས་བན་མེད་པ་རེད། དེ་ནི་ཡང་མོ་ཐང་ཚའི་དེ་ལ་ད་གཙང་པ་ཐག་ས་ལ་བུད་སོང་ནས་ཉི་མ་ཁ་ཤས་རིང་འགོར་འགྲོ་ཚེ་དེ་ལ་ཡང་ཁོ་ཙིག་ཙིག་འོང་རེད། ད་ད་ལྟ་འདྲ་ཡིན་ན་ཡང་མོ་སློབ་གྲོགས་སྐལ་བཟང་བ་ས་དེ་ན་ད་ཙིག་བུད་འགྲོ་ཚེ་དེ་ལ་ཡང་ཙིག་ཙིག་འོང་རེད། ད་དེ་གཉིས་ཀ་དེ་མོ་མ་ཐོག་ད་ལས་སྤྲང་མོ་སྡུག་པོ་རེད་བ་དེ་བསམ་བསྡད་ནས་དེ་ནི་མོ་སེམས་ཁྲལ་སྤྲང་མོ་རེ་རེད། ད་དེ་འདྲ་ཅིག་རེད་དགོས་ཟེར། ད་ཁོ་འདྲ་ཡིན་ན་དེ་ན་དེ་ནི་འཁྱམ་ལ་ར་ཕབ་མཛད་དེ་ན་ད་དེ་མཚམས་དེ་ནི་ཚུར་ཙིག་འོང་དུས་དེ་ལ་ད་ཁོ་གཉིས་མཉམ་འབྲེལ་བཟོ་ལུགས་བཟོ་སྟངས་དེ་ནི་དེ་འདྲ་ནང་བཞིན་གྱི་དེ་ནི་ཁོ་གཉིས་ད་ཕར་ཚུར་ཆི་འདྲ་བས་ན་ད་འགྲོ་བསྡད་འདུག་བསམ་པ་ལོག་དེ་ཐམས་ཅད་སྤྲུལ་བའི་ལ་ཙིག་འོང་ལ་རེད་ལ། དེ་ནི་ད་དེ་སྐབས་སུ་དེ་ལ་མི་ཐོག་འདུག་ལ་རེད། ད་དེ་འདྲ་རེད་གི་རི་འཛིན་ཁྱིམ་མཚེས་གཉིས་ཐོག་སོང་དུས་དེ་ལ་ད་མོ་སེམས་སྤྲང་མོ་རེད་འདུག་དེ་འདྲ་ཅིག་རེད་དགོས་ཟེར། དེ་ནི་ད་དེ་མཚམས་དེ་ནི་ད་ལོ་དེ་གི་སྟོན་ཁ་སྟོན་རྒྱབ་ཟེར་མི་འདྲ་དེ་འདྲ་ཅིག་ལ་དེ་ནི་ཟླ་བ་ཞིག་གི་ད་ཚེས་15་རེ་ལ་གཏོང་འདུག་ནི་ཁོ་གེ་གི་ཡོད་དེ་ན་ད་གནས་རི་རེ་བ་ལ་རེད་ཟེར། དེ་གནས་རི་དེ་ལ་ད་ཟོག་ཐམས་ཅད་སྐོར་ར་རྒྱག་ནི་འདི་ད་དུས་དེ་འདྲ་ཅིག་འུ་ད་ལ་རེད་ཟེར། དེ་འདྲ་རེད་འོང་དུས་དེ་ལ་ད་ཉི་མ་གཅིག་ལ་ཡང་ཁོང་གེ་གི་ཟོག་དེ་དུས་ནི་ད་ན་སོང་དུས་རེ་བ་འོང་དུས་ད་བུ་མོ་འདྲ་མང་པོ་རེ་འུ་ཟེར་དུས་དེ་མཚམས་དེ་ནི་ད་ཁོང་གེ་གི་དེ་ནི་ཡུ་མོ་གྲོང་རོགས་དེ་ནི་མ་རེད་གི་ད་རྒན་མོ་ར་ཡི་ཙི་དུ་ད་ཟེར། ད་རྒན་མོ་དེ་ལ་སྐད་ཆ་མང་པོ་ཅིག་བཤད་རྒྱུ་བ་ལ་རེད་ཟེར་དུས་ནམ་རྒྱུན་དེ་ལ་དེ་ནི་ཡང་ཁོང་གེ་མཉམ་དུ་བཅར་འགྲོ་སུས་ད་སྐད་ཆ་བས་དེ་འདྲ་བས་འོང་དུས་དེ་ནི་རྒན་མོ་དེ་གི་མའུ་གི་ད་ལོ་ཆུང་ལས་སྐབས་ཀྱི་མི་ཚེ་གི་བརྒྱུད་རིམ་ཟེར་མི་འདྲ་ད་དེ་འདྲ་རེ་ལོ་རྒྱུས་མང་པོ་རེ་བཤད་དེ་འདྲ་ཅིག་བས་ཐིག་ཟེར། ད་དེ་གི་ནང་ཡིན་དེ་ན་ཡང་དགའ་རོགས་ལ་ཁ་བྲལ་སོང་ས་འདྲ་བོ་དེ་ཡིན་ན་དེ་ནི་ད་སྐྱེས་པ་གི་མགོ་བཀུག་སོང་ས། རྫུན་རྫས་སོང་ས། ད་གཡོ་སྒྱུ་འཁྲབ་སོང་ས། ཨོ་ད་དེ་སོགས་རེད་གི་ལོ་རྒྱུས་མང་པོ་རེ་བཤད་ད་དེ་འདྲ་ཅིག་བས་དགོས་ཟེར། དེ་སོགས་ཐམས་ཅད་མོ་གི་ད་ལུས་ཐོག་ལ་དངོས་སུ་གི་དེ་ནི་མྱོང་སོང་པ་གི་ད་དེ་འདྲ་རེད་གི་ཚོར་བ་རེ་ཡིན་མཛད་དེ་ན་བཤད་དེ་འདྲ་ཅིག་བས་འོང་དུས་དེ་ནི་མོ་གི་ལྷག་པར་དུ་གི་ད་མོའི་དགའ་རོགས་དེ་དྲན་འདུག་པ་དེ་འདྲ་ཅིག་སོང་ཐིག་ཟེར། དེ་ཉིན་མོ་དེ་ལ་དེ་ནི་མོའི་དགའ་རོགས་དེ་གི་ད་མོ་སྐྱོ་འགྲོ་ལ་རེ་དྲན་མ་དགོས་ལ་ན་དེ་ནི་ཁོང་གཉིས་དེ་ཁ་འབྲལ་འགྲོ་ལ་རེ་དེ་འདྲ་ཅིག་དྲན་མ་དགོས། དེ་ནི་ད་གནས་སྐབས་གི་མི་ཐོག་འདུག་དུས་དེ་ལ་དེ་ནི་དེ་གི་ད་སྐྱོ་གདུང་ཟེར་མི་འདྲ་དྲན་གདུང་ཟེར་མི་འདྲ་ད་དེ་འདྲ་རེ་ཚོར་བ་རྫི་མོ་རེ་རེད་བསྡད་ན་དེ་ནི་ཉི་མ་དེ་ཉིན་མོ་དེ་ལ་ད་ལྷག་པར་དུ་དྲན་དགོས་པ་དེ་འདྲ་ཅིག་སོང་བསྡད་ན་དེ་ནི་ཡང་དེ་ནི་མཚམས་མ་ཞོག་པ་དེ་འདྲ་ཅིག་གི་ད་ཉི་མ་རྟག་པར་དྲན་འདུག་པ་དེ་འདྲ་ཅིག་སོང་བསྡད་ཐིག་ཟེར། དེ་རེད་འོང་དུས་ད་མོ་གི་གླུ་ཞིག་བརྩམས་བཞག་པ་ཡིན་ཟེར། སྐབས་དེ་དུས་གླུ་ག་འདྲ་ཞིག་བྲིས་བཞག་པ་ཡིན་ཟེར་ན། གནའ་སྔ་མོའི་མྱི་ཚེ་བྲག་ལ་རྒྱ་བྲག་དཀར་པོ་ཆུ་གི་ཞིང་འདྲ་རེད། ངས་བལྟས་བལྟས་རོགས་ལོ་སེམས་ལ་དྲན། རོགས་ལྷ་སྐུ་འདྲ་བོ་སེམས་ལ་དྲན། སེམས་ཡ་ཆུང་གན་དེ་སྡུག་གིས་བཟུང་། ལུས་ལང་ཚོ་དེ་དེ་སྡུག་ལ་སྦྱར། ཆུང་མིན་ན་སྨྲ་འདི་མི་བདེ་རོགས་ཟེར་ལ་ཟེར། གོང་སེ་འབྲུ་མྱི་ཚེ་སེམས་ལ་རྒྱ་སེམས་སྐྱ་ལོང་གོས་གདན་སྟེང་འདྲ་རེད། ངས་བལྟས་བལྟས་རོགས་ལོ་སེམས་ལ་དྲན། རོགས་ཕ་མ་འདྲ་བོ་སེམས་ལ་དྲན། མའི་ཁྲ་ཆུང་མཐའ་ཁ་ཆུ་ཡི་གི་ཆུང་མིན་ན་ཆུ་འདི་མི་བདེ་རོགས་ཟེར་ལ་ཟེར། ད་དེ་འདྲ་རེད། དེ་ནི་མོ་གི་བྲིས་བསྡད་ན། དེ་ནི་ད་དུས་དེ་རྣམ་པ་ཀུན་དེ་ལ་ད་མོ་གི་གླུ་དེ་གླེང་བསྡད་པ་ཡིན་ཟེར། གླུ་དེ་འདྲ་ཡིན་ན་སྤྱིར་བཏང་གི་དེ་ནི་མོ་གི་ད་དེ་ག་སེ་བྲིས་བཞག་པ་དེ་འདྲ་ཅིག་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ད་ཞོགས་ཀ་ཉི་མ་ཤར་འོང་དུས་དེ་ལ་མོ་གི་ལྷག་པར་དུ་བྲིས་འདུག་པ་ཅིག་དེ་ཡིན་ན་དེ་འདྲ་ནང་བཞིན་གི་དགོང་མོ་གི་དེ་ནི་ད་ཉི་མ་གྲབས་འགྲོ་དུས་དེ་ལ་ལྷག་པར་དུ་བྲིས་འདུག་པ། འོ་ད་དེ་འདྲ་ཅིག་གཉིས་འོང་དུས་ད་དེ་ལ་བལྟས་བསྡད་ན་དེ་ནི་མོ་གི་ད་སེམས་ཀྱི་ཚོར་བ་དམར་རྗེན་མ་རེད། ད་བྲིས་བཞག་པ་དེ་འདྲ་ཅིག་གི་གླུ་ངག་ཅིག་ཡིན་ཟེར། དེ་རྟག་པར་མོ་གི་ལྐོག་ནས་འགྲོ་འདོད་པ་ད་དེ་འདྲ་ཅིག་རེད་དེ་ཟེར། དེ་ནས་གང་ལྟར་དེ་ལ་དེ་མཚམས་དེ་ནས་ད་རིག་རྒྱུ་མི་གདའ་ཟེར། གོ་རྒྱུ་མི་གདའ་ཟེར། ཐུག་རྒྱུ་མི་གདའ་ཟེར། དེ་འདྲ་ཅིག་སོང་བསྡད་ན་དེ་ནས་ཡང་དུས་ཚོད་གང་འཚམ་ཅིག་འགོར་དེ་འདྲ་ཅིག་རེད་དེ་ཟེར། ད་དེ་རིགས་ཀྱི་མཚམས་དེ་ནས་ཡང་སྐབས་དེ་དུས་ཁོང་གི་ཡོད་དེ་ན་ད་བཟོ་བ་རོགས་ལ་རེད་ཟེར། དེ་ནས་བཟོ་བཟོ་ནི་འགྲོ་ནང་གི་དེ་འདྲ་ཅིག་བ་ལ་རེད་ཟེར། ད་དེ་ཡང་དེ་གི་ཡང་སྔོན་ཞིག་ལ་དེ་ནས་ཡང་ད་ད་ལྟ་དེ་གི་མོ་གི་དགའ་རོགས་འོ་འདུག་ས་གི་དེ་གི་སོ་དེ་ན་ད་ཐེངས་མ་མང་པོ་རེ་ལ་སོང་བསྡད་ན་དེ་སོ་དེ་ནས་སོང་འདུག་དེ་བསམ་བསམ་རེད། ད་དེ་འདྲ་རེ་སྐད་ཆ་རེ་གོ་དེ་འདྲ་ཅིག་རེད་དེ་ཟེར། དེ་ནས་ཉི་མ་གཅིག་ལ་ཁོང་གི་ད་ས་ད་ན་བཟོ་བཟོས་བསྡད་ན་བསྡད་དགོས་ཟེར། ད་དེ་རུ་བས་འོང་དུས་ད་དེ་ལ་ཙེ་སྐད་ཆ་རེ་དྲི་རྒྱུ་ཡིན་ན་དེ་ན་ཕལ་ཆེར་ད་སྐད་ཆ་རེ་འོ་རྒྱུ་རེད་བསམ་བསྡད་ན་དེ་ནས་མོ་གི་གོ་སྐབས་རེ་གཏོགས་བསྡད་ན་ཁོང་གི་མི་ཆེན་མོ་རྩ་བ་ཉིད་ནས་མེད་ས་ར་ཡིན་ནས་ད་ཁོ་ལ་སྐད་ཆ་རེ་དྲིས་དེ་འདྲ་ཅིག་བྱས་པ་ཡིན་ཟེར། ཁྱོད་སོང་དུས་དེ་ལ་ད་དེ་གི་ས་སོ་ངོ་ད་ན་སོང་ལ་ཨེ་སོང་མ་ཡིན་མ་ད་འདྲ་དེ་འདྲ་ལ་སོགས་པ་ཐམས་ཅད་ངོ་ཨེ་ཤེས་ཟེར་སྐད་ཆ་དེ་འདྲ་ཅིག་དྲིས་པ་ཡིན་ཟེར་དུས་དེ་ལ་100%ཐམ་པ་གི་ཁོས་ཚང་མ་ཤེས་སོང་ཟེར། ཟེར། ཤིང་ལས་མ་ཚད་པ་གི་དེ་ནས་ད་དེ་སེང་གེ་མནའ་མ་དེ་གི་གོས་དེ་ཁོ་གི་བཟོས་པ་ཡིན་ཟེར། མནའ་མ་དེ་གི་བལ་གོས་དེ། དེ་ནས་མོ་གི་སྐད་ཆ་ཡང་བསྐྱར་གི་དྲིས་བསྡད་ན་མནའ་མ་ཚོ་རུ་ཆ་ཚོ་ལ་རེད་ཟེར་འོང་དུས་དེ་ལ་མནའ་མ་ད་དེ་གི་མོ་གི་དགའ་རོགས་བུ་དེ་ལ་རྫོགས་འདུག་ན། དེ་མ་ཡིན་རྫོགས་འདུག་ན་དེ་ལ་མནའ་མ་བཞག་ཐེབས་དུས་དེའི་མནའ་མ་དེ་གི་ད་བལ་གོས་དེ་ཁོ་གི་བཟོས་བཞག་པ་ཡིན་ཚོར་ཟེར། དེ་ནས་ད་མོ་སེམས་སྐྲག་མོ་རེ་ཚ་ད་དེ་འདྲ་ཅིག་རིང་གི་ཟེར། དེ་ནས་མནའ་མ་བཞག་ཚར་ལ་རེད་ཟེར་བ་གི་ད་སྐད་ཆ་རེ་དེ་འདྲ་ཅིག་གོ་འོང་དུས། དེ་ནས་མནའ་མ་ནམ་བཞག་བཞག་ལ་རེད་ཆི་འདྲ་རེད་བ་ཐེབས་ཟེར་སྐད་ཆ་དེ་འདྲ་ཅིག་དྲིས་ལན་ཡིན་ཟེར་དུས་དེ་ལ་མནའ་མ་ཆི་མ་ཆི་ཟ་གི་དུས་ཚོད་ཅིག་ལ་ད་བཞག་ཐེབས། དེ་ནས་སྐབས་དེ་དུས་འདྲ་ཡིན་ཐེབས་ན་ད་བལ་གོས་དེ་ཁོ་གི་བཟོས་ལ་ཨང་ས། དེ་ནས་དེ་ལྟ་ཡིན་ཟེར་མི་འདྲ་དེ་ལ་ཡང་ཁོ་དེ་ན་བཟོ་བཟོ་ན་འགྲོ་དགོས་ལེ་དེ་འདྲ་ཅིག་རེད་ཐེབས། ད་མནའ་མ་རེ་ཁོ་གཉིས་ཧ་ལས་པ་གི་མཐུན་འགྱུར་ཆེ་ཡོད་ཟེར་མི་འདྲ། ཨོ་དེ་འདྲ་རེ་རེད་ད་ས་ད་དེ་སོགས་ཐམས་ཅད་སྐད་ཆ་ཞབས་ཏེ་བཤད་པ་ད་དེ་འདྲ་ཅིག་སྐད་ཆ་བཤད་དེ་འདྲ་ཅིག་བས་འགུལ་ཟེར། ད་ནི་མོ་ད་སེམས་ནས་དེ་ན་ད་ཁྱེད་ཚོ་ག་ལ་རོ་དོ་ཟླ་འདྲ་ལྷག་པར་དུ་ད་འཕྲད་བསྡད་ན་ད་ནི་ཡ་དགའ་མོ་མེད་པ་ད་དེ་འདྲ་ཅིག་ལ་ཆོག་ཐེབས་ཟེར། ད་ནི་ཆུ་ཟིན་ནི་ཟིན་འདྲ་རྩ་བ་ཉིད་ནས་ཆུ་མི་ད་ཟེར། ད་ས་ཆ་ནི་ཐག་རིང་ལ་རེད། ད་མོ་འདྲ་ཚོ་དགོན་ཐེ་ན་ད་ནི་ད་ཆུ་ནང་ལ་སྐྱེ་བཞག་རྒྱུ་དང་མཐའ་ཧ་མཆོང་བཞག་རྒྱུ་ནི་བསམ་ལེ་ད་དེ་སོགས་ཐམས་ཅད་མང་པོ་ར་རེད་ཐེབས། དེ་ནི་ད་མཐའ་ཧ་ནས་མཆོང་ཕུག་མ་ཐེབས། ད་ནི་ཆུ་ནང་ལ་སྐྱེ་ངོ་ཟ་མ་ཐེབས། ད་ཆུ་བའི་ནི་བའི་འདྲ་ཆུ་མི་ད་ཟེར། ད་ནི་ཁོ་ནི་རིག་རྒྱུ་མེད་པ་གཏན་འཁེལ་ད་དེ་འདྲ་ཅིག་སོང་ཐེབས་ཟེར། ད་ནི་ཐབས་ཤེས་ཆི་ཙམ་མི་འོང་དུས་དེ་ལ་ད་དེ་རིགས་ཀྱི་མཚམས་དེ་ནི་ད་ནི་ཡང་ཁོང་སེང་ལ་ད་མོ་བིང་ཤོག་རྫོགས་འདུག་ན་ད་གནས་བཙོང་མི་ས་མི་འདྲ་དེ་འདྲ་འགའ་ས་རེ་སོང་དེ་འདྲ་ཅིག་བས་དེ་ཐེབས་ཟེར། ད་དེ་རིགས་ཀྱི་མཚམས་དེ་ནི་ཡང་ཁོང་སེང་གི་སྐོར་འདྲ་བཟོས་བསྡད་ན་ད་ཁྱོད་གནས་ལ་འགྲོ་དགོས་ལ་ཟེར། དེ་ནི་དེ་ནི་མོ་གནས་ལ་བིང་ཐེབས་ཟེར། ད་གནས་ལ་སོང་ས་གི་སྐོར་དེ་ནི་ཡང་གང་ལྟར་ད་བཤད་རྒྱུ་ཅི་མི་འདུག་ཟེར། དེ་ནི་དེ་རུ་བས་དེ་ནི་གནས་ལ་བིང་སོང་དུས་དེ་ལ་ད་མོ་མི་ཚེ་སྐྱེལ་བསྡད་ན་དེ་ནི་ད་ལོ་གཅིག་སོང་གཉིས་སོང་རེ་གི་དེ་ནི་ད་ལོ་མང་པོ་ཅིག་འགོར་སོང་རེད། མདོར་བསྡུས་ན་ལོ་30་ཡར་མར་ཅིག་འགོར་སོང་ལ་རེད་ཟེར། ད་མོ་ར་ལོ་ལོན་ལོ་རྒས། ད་ནི་གང་ལྟར་བུ་རྗེས་ར་ཨ་ཚ་འོ་ད་དེ་སོགས་ཐམས་ཅད་རེད་སོང་ལ་རེད་ཟེར། ད་མོ་ལོ་30་རྫོགས་འོང་དུས་ད་མ་ཡིན་ཕལ་ཆེར་གི་དེ་ནི་མི་གི་ཚེ་ཚད་རེད་ད་རྫོགས་ནོ་བ་དེ་འདྲ་ཅིག་རེད་ལ། ད་མོ་དེ་ཡར་སྔོན་དུ་ན་ལོ་20་ཡར་མར་ཅིག་རེ་ཡོད་རྒྱུ་རེད། དེ་མཚམས་དུ་ནི་ལོ་30་རྫོགས་འོང་དུས་དེ་ལ་ད་ལོ་50་ནས་ལ་རྒྱ་བསྡད་པ་སྐབས་འོ་དེ་འདྲ་ཅིག་ལ་དེ་ནི་ད་ཉི་མ་ཅིག་ལ་མོ་མཇལ་སྐོར་རེ་ལ་འགྲོ་དགོས་ལ་དེ་འདྲ་ཅིག་རེད་ཐེབས་ཟེར། ད་དགོན་པ་རེ་ན་ཡིན་ལ་དེ་ནི་ཁ་ཤས་རེད་ལ། ད་དེ་རུ་བས་སོང་འོང་དུས་སྐབས་དེ་དུས་ད་སྐད་འཕྲིན་དར་འདུག་པ་སྐབས་དེ་འདྲ་ཅིག་རེད་ཟེར། ད་ད་ལོ་ཉིན་ཉིན་རྫོགས་དགོས་ན་འདྲ་འོ་དེ་འདྲ་ཅིག་ཡིན་ཁོ་ས་འོ་རེད། དེ་ནི་སྐད་འཕྲིན་དར་འདུག་པ་སྐབས་དེ་འདྲ་ཅིག་ཡིན་དུས་དེ་ལ་ད་བརྡ་རྟགས་དྲ་མ་འོ་ལ་མ་རེད་ཟེར། ཁོ་གའི་འོ་ས་སྔོན་དུ་ནི་འཕྲིན་བརྡ་དྲ་མ་འོ་ལ་མ་རེད་ཟེར། མོ་ད་སྐབས་དེ་དུས་སྐད་འཕྲིན་གྱི་དྲ་ཚོམས་འདྲ་མི་འདྲ་དེ་འདྲ་མི་ནང་ལ་ཞུགས་བསྡད་དུས་དེ་ལ། དེ་ནི་བར་ཚད་རེད་དུས་དེ་ལ་ད་མི་ར་གི་ཚོར་འབྲེལ་བ་བཟོས་བསྡད་ན་དེ་ནི་མོ་ལ་ད་ཁྱེད་བཤད་འདུག་གི་ད་རྫོགས་ད་ཟེར། ད་མོ་གི་དྲ་མ་ལྟ་ཤེས་ལ་མ་རེད་ཟེར། དེ་ནི་ད་འབྲེལ་བ་བཟོས་ཀྱི་ད་རྫོགས་རོགས་ཟེར། ད་འབྲེལ་བ་བཟོས་བཞག་ན་ར་ད་དེ་ཚོ་ཐམས་ཅད་དང་ལེན་ག་ལ་བྱེད་ཤོག་ཟེར། ད་ནི་དང་ལེན་ཕར་བས་བཞག་ལ་རེད། ད་སོ་ཡང་ཁོ་ཁྱེད་ཤེས་ལ་མ་རེད། བལྟས་ན་གང་ལྟར་ཡོད་མ་གྲོང་རོགས་གཞན་པ་རེ་སོ་ར་ཡང་ཆ་བས་བསྡད་ན་ད་ནི་སྐྱོར་བཞག་པ་དེ་འདྲ་ཅིག་རེད་ཟེར། ད་བརྡ་རྟགས་ར་དྲ་མ་ལ་འོ་ས་ལ་མ་མཐོང་། ད་ནི་ཡང་འཕྲལ་དུ་འཕྲལ་དུ་ལ་ད་དེ་གི་དང་ལེན་འགྲོ་དུ་ཕར་མ་རེད། དུ་རེ་རེ་འོང་དུས་རེད་ལ་ད་ཉི་མ་ཙམ་ལ་མོ་དེ་ནི་ཆུ་འཇིག་ཟེར་མ་འདྲ་ད་དེ་འདྲ་རེ་གི་དགོན་པ་ནས་ལ་འགྲོ་དགོས་པ་དེ་འདྲ་ཅིག་སོང་ཐེབས་ཟེར། དེ་སོང་འོང་དུས་རེད་ལ་དེ་ནི་ཡ་ད་ཉལ་ག་རེ་འོ་ས་ར་ཡིན་ནི་བརྡ་རྟགས་མཐོང་ས་ར་ཡིན་ལ་བརྩི་འོང་དུས་ད་ནི་མོ་ལ་ད་ཁ་པར་མང་པོ་རེ་བརྒྱབ་དེ་རེད་ཟེར། ད་དེ་གི་གཟུགས་མཐོང་བརྒྱབ་འཕྲིན་ཐུང་བརྒྱབ། ད་ཁྱེད་སྐོར་བྱེད་པ་ཡིན་ད་ཟེར། ད་ནི་མོ་གི་དེ་སུ་ཡིན་ཟེར་དེ་ན་ཕ་ཡང་བསྐྱར་གི་ཁ་པར་རྩ་བརྒྱབ་དེ་འདྲ་བྱས་པ་འོང་དུས། ད་ནི་ད་ཁྱོད་དེ་ཨེ་ཡིན་བཟོ་ཟེར། མི་མ་ཡིན་བཟོ་འདུག་ན། དེ་ཨེ་ཡིན་ཟེར་ལ་ཟེར། ད་ཁྱོད་སུ་ཡིན་ཟེར་ལ་ཟེར་དུས་དེ་ལ་ད་ཁོ་ཁྱོད་ཤེས་ཀྱི་རེད་བཟོ་ཟེར། ཁྱོད་མཛད་ཀྱི་ཨ་ད་བཟོ་ཟེར། རྩ་བ་ཉིད་ནས་མཛད་ཀྱི་མི་ད་ཟེར་ལ་ཟེར་མོ་གི། ད་ནི་མི་དྲིན་ར་མ་འགོས་ཟེར། རྩ་བ་ཉིད་ནས་ད་ཤེས་མི་ད་ཟེར་འོང་དུས་ད་དྲག་ལ་རེད་སོང་ཟེར། གང་ལྟར་ད་ཁྱོད་གང་ལྟར་ལྷིང་འཇགས་འོ་ས་སྟབས་བདེ་ས་དེ་འདྲ་རེ་ལ་ཐོག་འོང་དུས་ད་ནི་ཁོ་ལ་ཁ་པར་རྒྱོབ་ཤོག་ད་ནི་གང་ལྟར་སྐད་ཆ་རུ་དེ་བར་དུ་ཁོ་མ་འཛིན་ན་ར་དྲག་ད་དེ་འདྲ་ཅིག་བཤད་དགོས་ཟེར། ད་ནི་ད་མོ་གི་རྩ་བ་ཉིད་ནས་ད་རུང་བ་དྲིན་མ་ཐེབས་ཟེར། ད་ནི་མ་དྲིན་དེ་ན་འོ་ཡ་ཟེར་དེ་ད་ནི་པ་བཞག་བཞག་པ་ཡིན་ཟེར། ད་དེ་རིགས་ཀྱི་མཚམས་དེ་ནི་ཡ་ད་དུས་ཚོད་ཁོམ་པ་འོ་དུས་ལྷིང་འཇགས་འོ་ས་རེ་ནི་རྒྱོབ་ཤོག་ཟེར་འོང་དུས་དེ་ལ་ད་དེ་སུ་ཡིན་ན་བསམ་བསྡད་ན་ད་ནི་མོ་གི་ཡང་བསྐྱར་གི་ཕ་ཚེ་ཁ་པར་རྒྱབ་ད་དེ་འདྲ་བྱས་པ་འོང་དུས་ད་ད་རེས་ཀྱི་ལོ་30་ཡར་སྔོན་གི་དེ་ནི་མོ་གི་དགའ་རོགས་དེ་ད་ཏག་ཏག་གི་རེད་དེ་འདུག་ཟེར་ཡ། ད་ནི་ད་ཁོ་གཉིས་འདྲ་རྫོགས་དགོས་དེ་ནི་རྒས་ཚེ་ཚེ་རྫོགས་རྫོགས་དགོས་ན་འདྲ། ད་མདོར་བསྡུས་ན་མོ་རྒན་རྒོན་ལ་འཇོག་དེ་ནི་ལོ་50་ནས་ལ་བརྒྱབ་སོང་པ་ད་དེ་འདྲ་ཅིག་གཉིས་ཀྱི་དེ་ནི་ཡང་བསྐྱར་གི་ད་བརྩེ་དུང་ནི་འགོ་བཙུགས་འོང་རྒྱུ་ཆེ་བ་ལ་མ་རེད་བལྟས་ན། ད་གང་ལྟར་དེ་ལ་དེ་ནི་ཁོ་གཉིས་སྐད་ཆ་བས་དེ་རེ་བས་འོང་དུས་ད་ཁོ་ལ་གསལ་བཤད་མང་པོ་རེ་རྒྱག་འོང་རྒྱུ་དེ་འདྲ་ཅིག་གདའ་ཟེར། ད་མ་དེ་གི་ལོ་རྒྱུས་རེད་ཡ། ཡ་ད་བ་དེ་གི་ལོ་རྒྱུས་རེད། བ་དེ་གི་བཤད་འོང་དུས་དེ་ལ་ད་ཁོང་གི་རྨ་ཆུ་གི་ཕར་ཁ་དེ་ན་དེ་ནི་ཐག་རིང་པོ་ཅིག་ལ་གནས་སྤོས་ཚར་དུས་དེ་ལ་ད་ཁོ་ལོ་གཅིག་གཉིས་རེ་ལ་འགྲོ་རྒྱུ་མ་རེད་སོང་ལ་རེད་ཟེར། དེ་མཚམས་དེ་ནི་ད་ཁྱོད་སྔར་བཞིན་དུ་གི་གནས་འོ་མེད་བསམ་བསྡད་ན་དེ་ནི་ཁོ་སྐྱེས་སྟོབས་ལ་བུད་སོང་དུས་དེ་ལ་ཁྱོད་སྔར་བཞིན་དུ་གནས་བསྡད་པ་དེ་རེད་ཟེར། ང་གཉིས་ཐུག་སོང་པ་དེ་རེད་ཟེར། ད་ནི་ང་གཉིས་གཏམ་པ་གླིང་ཚན་དེ་ཡང་བསྐྱར་ཞོག་ཟ་བ་བསྡད་ན་དེ་མཚམས་དེ་ནི་ཁོ་ཕ་ཡུལ་ལ་སོང་བསྡད་ན་ཕ་མ་དེ་ཚོ་ལ་སྐད་ཆ་བཤད། ཁོ་ལ་དགའ་རོགས་ད་འདྲ་དེ་འདྲ་རེ་འོ་དེ་ཐམས་ཅད་འཁྲིད་འོང་ལ་ཡིན་ཟེར། ད་ནི་ད་དེ་དོན་ལ་གང་ལྟར་ཁོ་ཚེ་འབིགས་འགྲོ་ལ་ཡིན། ད་ནི་ད་ལྟ་ཟེ་འོག་ལ་འཁྲིད་རྒྱུ་འོང་ན་མི་ཡོང་ན་གང་ལྟར་ཤེས་ལ་མ་རེད་བལྟས་ན་གང་ལྟར་ཁོ་དེ་འདྲ་ཅིག་འཁྲིད་འོང་རྒྱུ་ཟེར་བསྡད་ན་ཁོ་ཚེ་བརྩི་འོང་དུས་དེ་ལ་ད་ནི་ཁྱོད་ད་གཙང་པ་མཐའ་ལ་བུད་སོང་བསྡད་ན་ཁོ་རྩ་བ་ཉིད་ནས་ཐུག་ཐབས་མེད་པ་དེ་འདྲ་ཅིག་སོང་ཐལ་ཟེར། ད་ནི་ཁོ་ར་དུས་ཚོད་རིང་པོ་ལ་འདུག་ཡོད་ལོང་མ་རེད་བསྡད་ན་ད་ནི་ཁོ་ཕར་བུད་སོང་པ་དེ་འདྲ་ཅིག་རེད་ཟེར། ད་དེ་གི་མཚམས་དེ་ནི་ཁོ་དུས་ཚོད་ཐུང་ཐུང་གི་རིང་ལ་འགྲོ་རྒྱུ་ལ་དེ་འདྲ་ཅིག་སོང་མ་ཐལ་ཟེར། ད་ནི་ད་ལོ་རྗེས་མ་གི་ཁ་ཡར་སྨད་ས་མི་འདྲ་དེ་འདྲ་ཅིག་ལ་ཁོ་ཚེ་བརྩི་འོང་རེད། བརྩི་འོང་དུས་དེ་ལ་དབྱར་ཁ་དེ་ན་ད་ནི་ཁྱེད་ཚོ་རེ་བ་བསྡད་མི་འདུག་ཟེར། སྐབས་དེ་ལོ་མོ་དེ་ལ་བུ་མོ་དེ་གི་ཁྱིམ་ཚང་དེ་སེང་ད་ནི་ད་དེ་ན་རེ་བ་མ་སྤོས་བསྡད་ན་ཡང་ས་ཆ་གཞན་པ་རེ་ལ་བསྡད་བཞག་རེད། དུས་ནམ་རྒྱུན་དེ་ལ་ད་ཁོ་གི་རེ་བ་དེ་ན་འདུག་ཡོད་ལ་རེད། དེ་ན་སྐབས་དེ་དུས་མ་སོང་ནས་ཡང་ད་ དེ་འདྲ་ཅིག་འགྱུར་ལྡོག་ཐོབ་སོང་པ་དེ་འདྲ་ཅིག་ཡིན་རེད། དེ་ནས་དེ་འདྲ་ཅིག་ལ་ཐོབ་སོང་དུས་དེ་ལ་ད་ཆབ་སྲིད་ཀྱི་བ་མིང་དེ་ན་ཁོ་སོང་ན་ཡིན་ཟེར། དེ་ནས་ཆབ་སྲིད་རོ་བ་རྩ་བ་ཉིད་ནས་དེ་ན་བསྡད་མི་འདུག་ཟེར། དེ་ནས་ཁོས་བསམ་བློ་མང་པོ་གཏོང་དགོས་པ་དེ་འདྲ་ཅིག་སོང་དུས་ཟེར། ཆབ་སྲིད་མི་བསྡད་མིན་ན་ར་དེ་ནས་མི་འདུག་ས་གི་རྡོ་ལྕགས་ལས་བཞག་པ་དེ་ཚོ་ཐམས་ཅད་ཀྱི་ཐོག་ལ་ཁོ་བསྡད་བསྡད་ན་དེ་ནས་རང་ཉིད་ཀྱི་ད་དགའ་རོགས་དེ་དེ་གི་ཐོག་ལ་འདུག་མྱོང་ངོ་ལ་རེད་བསམ་བསྡད་ན་དེ་ནས་ཁོས་བསམ་བློ་མང་པོ་གཏོང་དགོས་ལས་དེ་འདྲ་ཅིག་སོང་དེ་ཟེར། གང་ལྟར་དེ་ན་ཁོ་ཚ་ལོ་ཕོག་དེ་འདུག་ཟེར། དེ་ནས་དེ་མཚམས་དེ་ནས་ཁོ་ཕར་ཚུར་བུད་སོང་དུས་དེ་ལ་ད་དེ་སྒོར་མོ་བསྡད་བཞིན་པ་རེད་ལ་གནས་ཚུལ་ཡ་ས་སྙེ་དེ་དེ་སུ་སྙེ་མོ་བུད་སོང་དུས་དེ་ལ་ཡང་ཡིན་ད་རུང་སྟོང་རི་ཁ་དེ་ན་མ་ཚུད་བསྡད་ན་དེ་ནས་དེ་རྒན་མོ་ར་ཡི་ད་ཆི་ཚོ་གོ་ལ་ལོ་ཆེན་པོ་འོ་ས་ད་དེ་འདྲ་རེད་ལ་གནས་ཚུལ་ཡ་ས་སྙེ་དེ་ཟེར། ཁོ་བཟོ་བོ་ཡིན་མཛད་དེ་ན་དེ་ན་བསྡད་པ་ཡིན་ཟེར། དེ་ན་བསྡད་དེ་འདྲ་བྱས་པ་འོང་དུས་དེ་ནས་སྐབས་དེ་དུས་འདྲ་ཡིན་དེ་ན་ཁོའི་ཕ་ཡུལ་རེད། ད་ལྟ་དེ་གི་བུ་མོ་དེ་གི་ཕ་ཡུལ་གཉིས་ཀྱི་བར་ལ་དེ་ནས་སྲོལ་རྒྱུན་གྱི་ཐོག་ནས་ད་རྩག་པ་རྒྱན་ལོག་གི་ཐད་ནས་ཁྱད་པར་ཆེན་པོ་འུ་བསྡད་པ་དེ་འདྲ་ཅིག་རེད་དེ་འདུག་ཟེར། ཁོའི་ཕ་ཡུལ་ནས་ལོ་ཆུང་ང་ཐམས་ཅད་ཀྱི་རྩག་པ་གོན་རྒྱུ་གི་མཐའ་རྒྱན་ལོག་དེ་ན་ད་ལྟ་རྒན་མོ་འོང་ས་ངོ་དེ་ནས་རྒན་གོག་ཐམས་ཅད་ཀྱི་རྩག་པ་གི་མཐའ་རྒྱན་ལོག་གཉིས་ད་རྩག་པ་འདྲ་བོ་དེ་འདྲ་ཅིག་རེད་འདུག་རེད་ཟེར་དུས་དེ་གཉིས་ཀྱི་བར་ལ་ཁྱད་པར་འདྲ་ཅིག་འོ་ས་རེད། དེ་རེད་ཀི་བན་གི་རྒན་མོ་དེ་གི་ཁོ་ལ་ཚ་ཁྲི་རྒྱབ་དུས་སུ་རྒན་གོག་གི་རྩག་པ་གོན་ད་ཟེར་བསྡད་ན་དེ་ནས་ཁོ་རང་ངོ་ཚ་ད་དེ་ཚོ་ཐམས་ཅད་ར་རེད་བསྡད་ན་དེ་མཚམས་དེ་ནས་མར་ཅིག་སོང་དེ་རེད་བས་འོང་དུས་ད་ལྕགས་རྟ་ཤོང་དུ་མོ་གི་བུ་མོ་རེ་བརྩིས་ཏེ་ད་ཟེར། དེ་ལ་ཁོ་འཕོང་ལ་ཞོག་རོགས་ཀྱིས་མཛད་དེ་རེད་བས་འོང་དུས་བུ་མོ་དེ་གི་མོ་གི་འཕོང་ལ་ཞོག་ཐུབ་ལ་མ་རེད། དེ་ནས་ཁྱོད་སྔ་སོང་ལ་བྱུང་ཤོག་ར་དེ་ནས་མོ་འཕོང་ལ་རྒྱག་ཆོག་ཟེར། འོ་སྐད་ཆ་དེ་འདྲ་ཅིག་བཤད་རོགས་བས་འགི་ཟེར། དེ་ནས་ཡར་མཛད་ད་ཁོ་ལྕགས་རྟ་དེ་གི་ཁྱེར་དེ་ན་འཕོང་ལ་བུ་མོ་དེ་བཞག་དེ་ན་དེ་མཚམས་དེ་ནས་བུད་སོང་དུས་དེ་ནས་ཁྱེད་སེང་གི་ད་རོ་བ་ག་ན་བསྡད་འོ་ལ་ཟེར་སྐད་ཆ་དེ་འདྲ་ཅིག་དྲིས་འོང་དུས་བུ་མོ་དེ་གི་ཤི་ཤི་ད་ཟེར། ད་སོ་སོ་གི་འདུག་ས་དེ་དེ་ནས་ད་ས་ཧྲམ་བཟོ་གི་བ་དེ་ན་དེ་ན་བཙོག་རོགས་བས་འགི་ཟེར། དེ་ནས་དེ་ཉིན་མོ་དེ་ལ་ཁོ་ཉེན་ཁ་ཤར་རྒྱག་གི་དུ་རུ་བའི་ན་འཛུལ་འགྲོ་ས་འདྲ་ཁྱེད་གཉིས་མ་རེད་དེ་ན་ད་ཕ་ཉི་མ་འཇལ་ས་མི་འདྲ་དེ་འདྲ་ར་ཡིན་ནི་ཉེ་ད་རྒྱ་སོང་བ་ན་བལྟས་བསྡད་དུས་དེ་ལ་དེ་ནས་ཁྱེད་སེ་ད་ས་ལ་ཁྱོད་ལ་ཁྱི་རྩ་བ་ཉིད་ནས་འོ་ས་མི་ད་བསམ་ལེ་རེད་གི། ད་སྒོ་སོ་ནས་བར་བསམ་ནས་ཁྱོད་རེད་བསམ་ལེ་རེད་གི། བུ་མོ་རེད་རྩ་བ་ཉིད་ནས་རིག་རྒྱུ་མེད་བསྡད་པ་དེ་འདྲ་ཅིག་སོང་དེ་ཟེར། དེ་ནས་མིའི་རོགས་འོང་དུས་དེ་ལ་ཁོ་སྐྱེ་འཛུལ་སོང་ནས་བལྟས་འོང་དུས་བུ་མོ་སྐྱེ་ཉིད་དུ་འདུག་དེ་ན་དེ་ན་ཁྱོད་སྤུན་ཡང་མ་དེ་རེད་དེ་ད་ཟེར། ཁྱོད་ནི་མི་ད་ཟེར། དེ་ནས་སྤུན་ཡང་མ་ལ་སྐད་ཆ་དྲིས་དེ་འདྲ་བྱས་པ་འོང་དུས་ཁྱོད་མི་རིགས་ཀྱི་ཁུར་ཐོག་མིན་ན་ད་པཱ་དེ་ལ་བུད་སོང་ལ་རེད་ཟོ་ལ་རེད་གི་སྐད་ཆ་དེ་འདྲ་ཅིག་བཤད་སོང་ཟེར། དེ་ནས་ཚོ་ནམ་ཐུང་ན་ཧ་གོ་གི་མི་འདུག་དེ་ནས་ཁོང་འདྲ་ཡིན་ན་དུས་ཚོད་རིང་པོ་ཅིག་འུ་མ་ཐེ་དེ་རེད་གི་བན་གི། དེ་ནས་ཡང་བསྐྱར་ཁོ་སོ་ལོ་བའི་འགྲོ་དགོས་ལས་ད་དེ་འདྲ་ཅིག་སོང་བ་ཐེ་ཟེར། སྐབས་དེ་དུས་འདྲ་ཡིན་ན། དེ་ནས་དེ་གི་མཚམས་དེ་ནས་ཡང་བསྐྱར་གི་ཁོ་ཙེ་ཙེ་འོང་པ་ཡིན་ཟེར། ཕ་མ་དེ་ཚོ་ལ་སྐབས་དེ་ན་ཙེ་ཙེ་འོང་དུས་དེ་ལ་དེ་ནས་ད་སྐབས་དེ་དུས་ཁོ་ལྟ་བྱུང་ནི་ཙེ་འོང་དུས་དེ་ལ་ད་དེ་འདྲ་ཡིན་ནི་དེ་ན་དེ་ནས་ཁོ་བརྗེད་མ་ཐག་པ་ཁོ་མོ་དོང་ཕང་གོ་སོང་པ་ན་ཡིན་རེད་གི། དེ་ནས་ལམ་འགྲོ་མ་འཇོག་པ་དེ་རེད་ཟེར། ཆ་རེ་སོང་ལ་རེད་ཟེར་འོང་ན་དེ་ན་དེ་ནས་ཁོ་ཕ་མ་ལ་ཐོག་དང་པོ་ཧ་མ་གོ་བ་ཟེར་དེ་ན་དེ་ནས་ད་ཁོ་ཆོ་འོང་པ་རེད་ཟེར། ལྟ་རུ་བྱུང་དེ་ན་དེ་ནས་ཙེ་འོང་དུས་དེ་ལ་ད་ཁོ་མིང་རོགས་སོང་ལ་རེད་ཟེར། མིང་རོགས་སོང་ན་ར་ན་ཉིན་ཚེ་ཐུག་གཏོང་འགྲོ་ལས་ཆ་ཞིག་བཞག་དེ་ན་དེ་ནས་ད་དེ་ལ་གནས་ཚུལ་རེ་མ་ཡ་དེ་ན་ཙེ་འོང་དུས་དེ་ལ་རྟ་ལུས་རིགས་ཁོ་དེ་ན་དེ་ནས་ད་རྟ་ཏོག་ཏི་ཁོ་དེ་འདྲ་ཅིག་རེད་སོང་ན་རྟ་འགྲོ་རོགས་མི་བེ་རོགས་སུ་མིང་རོགས་ཚར་དུས་དེ་ལ་དེ་ནས་རྩྭ་ཟ་ཆུ་འཐུང་མང་པོ་འོ་ས་རེ་ལ་ཙེ་ཐེ་ཡ་ད་ཁོ་དེ་ནས་ཐེངས་ནས་ས་བབས་དེ་ན་རྟ་ལ་རྩྭ་ཟ་ཅིག་ད་དེ་འདྲ་ཅིག་ཟེར་དེ་ན་དེ་ནས་ཁོ་ད་དགའ་རོགས་ལ་ཐོག་འོང་སོང་མི་ཡོང་། ད་ཐེངས་འདྲ་ཡིན་ན་ཐེ་ན་ཚོ་འཁྲི་རྒྱུ་བ་ལས་རེ་ནང་འོང་རོགས་བས་ན་བསམ་ན་ད་དེ་འདྲ་བསམ་བློ་གཏོང་ཁ་ར་དེ་ནས་ཁོ་ད་བསམ་བློ་མང་པོ་གཏོང་ཁ་ར་དེ་ནས་ད་རྟ་གི་ཁ་མདའ་ནས་བཟུང་བསྡད་ན་དེ་ནས་ཁ་མདའ་གི་ད་རིང་ཐུང་ག་དུས་གོང་དུ་ལ་རྟ་གི་རྩྭ་ཟ་ཅིག་ཡང་དེ་མཚམས་དེ་ནས་ཁོ་ར་དེ་ན་ཕར་ནས་འགྲོ་ནོ་ན་ཡང་རྟ་ར་ཕར་དེ་ལ་ཕར་འགྲོ་ན་དེ་ནས་རྩྭ་ཟ་ཅིག་འོ་ད་དེ་ཚོ་ཐམས་ཅད་རེ་བ་གི་ར་དེ་ནས་ཁོ་ད་མི་རོགས་ཚ་དུས་དེ་ལ་དེ་འདྲ་བ་ནི་བསྡད་བཞག་པ་ཡིན་ཟེར། དེ་ནས་དེ་རུ་བ་ནི་བསྡད་བཞག་དུས་དེ་ལ་ཐམས་ཅད་ཁོ་གཉིད་སོང་རེད་ཟེར། ད་ཁ་མདའ་ལག་པ་མགོ་ལ་གོང་དོ་ལ་རེད་ཟེར། དེ་ནས་རྟ་གི་རྩྭ་ཟ་གི་ར་ད་དེ་འདྲ་བ་དེ་ན་དེ་ནས་ཉལ་ས་ལ་བསྡད་བཞག་རེད་ཟེར་དུས་དེ་ལ་དེ་ནས་མཚན་ནམ་སྨད་རེ་འོང་དུས་ཁོ་སྐྲག་མོ་ཅིག་ཆགས་དུ་འདུག་ཟེར། དེ་ནས་ཁོ་གཉིད་ཡར་སད་འོང་དུས་དེ་ལ་ད་ཡང་ཨ་ལ་ཡིན་དེ་ན་དེ་ནས་རྟ་བྱུང་དེ་ན་ད་ཁོ་ཆོ་འོང་པ་ཡིན་ཟེར། ད་དེ་རུ་བ་ནི་བརྩི་འོང་དུས་དེ་ལ་དེ་ནས་ཁོ་ད་དེ་ཉིན་མོ་དེ་ལ་ཡང་གྲོག་མ་ཀོ་མ་གི་གྲོག་ཁུང་གི་ཁ་ལ་རྒྱབ་ཐིག་ཟེར། གྲོག་ཁུང་ཁ་ལ་རྒྱབ་ཏུ་ཆ་རྫོགས་ལ་རེད་ཟེར་ན་སྐབས་དེ་དུས་ཡོད་སོགས་དེ་ནས་ད་གྲོག་མ་ཀོ་མ་གི་བུ་མོ་མང་པོ་རུ་འུ་བསྡད་པ་ཡིན་ན་དེ་ནས་ལྕང་མ་རེ་རེ་ཟེར་དེ་རུ་བའི་འགྲོ་དགོས་དེ་ན་གྲོག་མ་ཀོ་མ་གི་བུ་མོ་ཐམས་ཅད་ཀྱིས་ད་མ་རབས་པའི་འགྲོ་ལ་རེད་ཟེར། ཁྱབ་པའི་འགྲོ་ལ་རེད་ཟེར་ན་དེ་ཉིན་མོ་དེ་ནས་ད་འགྲོ་ཤུལ་འདོན་དགའ་བའི་འདོན་ན་དགའ་འདོན་ན་རྩེད་མོ་རྩེ་འདོན་ན་སྐྱེས་པ་རེ་རེ་ཟེར་དེ་རུ་བའི་འགྲོ་དགོས་དེ་ན་བུ་མོ་ཐམས་ཅད་ཀྱིས་དེ་ནས་ཡང་ན་མིན་ན་དེ་ཉིན་མོ་ད་ཁོང་གི་པ་དེ་ན་ད་གྲོག་མ་བརྐོས་ནས་འདུག་རྫོགས་ན་གྲོག་མ་བརྐོས་ནས་ཅི་ལ་རེད་ཟེར། གལ་སྲིད་གྲོག་མ་བརྐོ་རོགས་མ་བས་ད་དེ་ཁ་ལ་མི་ཉུང་ལ་སོགས་པ་བའི་སྒོ་ནས་ཐེ་ན་དོར་མ་ཨ་ཆུང་ཕིའི་འདོག་ན་དེ་ནས་ད་རྩེད་མོ་རྩེ་སྐྱེ་བའི་འགྲོ་བ་འོ་ད་དེ་འདྲ་ཅིག་འུ་ད་ལ་རེད་ཟེར། འགྲོ་ཤུལ་འདོན་དགའ་བའི་ད་རྩེད་མོ་རྩེ་གང་ལྟར་དེ་འདྲ་རེད། སྲོལ་རྒྱུན་ལ་ད་དེ་འདྲ་བའི་ད་ལ་རེད་ཟེར། འོ་དེ་རུ་བ་བསྡད་ན་ཁོ་དེ་ཉིན་མོ་འདྲ་དེ་ན་གྲོག་ཁུང་ཁ་ལ་རྒྱབ་བསྡད་ན་དེ་ནས་དེ་ཉིན་མོ་ད་འགྲོ་ལམ་ལ་འགྲོ་མ་སྐྱེས་སོང་པ་འོ་དེ་འདྲ་ཅིག་སོང་ཐེ་ཟེར། དེ་ནས་གྲོག་ཁུང་གི་ཁ་ལ་རྒྱབ་ལས་འདྲ་ད་ཡིན་ན་དེ་འདྲ་ནང་བཞིན་གྱི་ཞིང་པ་གི་ཡང་ཕྲུག་ལ་བུ་མོ་མང་པོ་རེད་གི་ད་ལོ་ལེན་འདུག་ས་ད་དེ་སོགས་ཀྱི་ཕྲུག་ལ་རྒྱབ་སོང་ན་ཡང་སྒོར་མོ་ལ་ཡིན་འགྲོ་ད་ལ་རེད་ཟེར། ཨོ་དེ་འདྲ་བའི་འགྲོ་ད་ལ་རེད་ཟེར་དུས་དེ་ལ་སྐབས་དེ་དུས་ད་དེ་རུ་བ་དེ་ན་ཁོ་གྲོག་མ་བརྐོ་ས་གི་ཡང་ཁ་ལ་རྒྱབ་བསྡད་ན་དེ་ནས་ཁོ་ད་ཁྱེད་ཚོ་ག་ལ་རོ་ཉི་མ་སྐྱེལ་ལ་ཁོ་ད་ན་ཚུགས་ཤི་རེད་སོང་པ་དེ་འདྲ་ཅིག་རེད་ཐེ་ཟེར། དེ་གི་མཚམས་དེ་ནས་ཁོ་ཤ་རྒྱག་གི་རྩེ་རྩེ་འོང་དུས་དེ་ལ་ད་རྨ་ཆུ་གི་དེ་འདྲ་ ལ་ར་གི་དེ་ནས་ཟམ་འོང་ས་ར་གི་ཁུག་སོ་རེད་ལ། ད་ཁོ་གི་ཕ་དེ་གི་དེ་ནས་མནའ་ཤག་གྲོགས་པོ་དེ་འདྲ་བྱས་འོ་ལ་རེད་ཟེར། ད་དེ་ལ་རྩ་བ་ཉིད་ནས་ཁོ་གཏུག་མི་ཉན་བསམ་དེ་ནས་མ་གཏུག་དེ་ནས་ཁོ་བུད་སོང་དུས་ད་དེ་ནས་ཕར་འགྲོ་ས་ར་གི་དེ་ནས་ལམ་སོ་རེད་ནས། དེ་ནས་ད་ཕོ་གསར་དེ་འདྲ་ར་གི་འགའ་ས་ར་ལ་ཐུག་དེ་ན་དེ་ཚོ་ཐམས་ཅད་ཀྱི་ཁོ་ལ་ལས་སྤྲོད། ད་དེ་ནས་འདྲ་ཡིན་དེ་ནས་ཁོ་དེ་ནས་འཛིང་མོ་ཐུག་པ་ཐེ་ཟེར། ད་འཛིང་མོ་ཐུག་སོང་དུས་ཁོ་གི་སྐབས་དེ་དུས་དེ་ནས་མ་ཧོན་ས་ཟེར་མི་འདྲ། ཁོ་གི་དཔའ་རྟགས་བཞག་རྒྱག་ས་ཟེར་མི་འདྲ། ད་དེ་ཚོ་ཐམས་ཅད་ཀྱི་གནས་ཚུལ་རེ་འོ་ས་རེད་དེ། ད་དེ་ཚོ་ཐམས་ཅད་ཁོའི་བཤད་ཁོག་ལ་མ་རེད་ཟེར། ད་གཏམ་རྒྱུད་ཀྱི་ནང་ལོགས་ལ་གང་ལྟར་དེ་གི་དོན་དག་དེ། དེ་ནས་གང་ལྟར་ཁོ་དེ་རིང་གནས་ཚུལ་བུད་བསྡད་ན་དེ་ནས་ད་ཕར་སུ་ལོག་པའི་དགོས་པ་དེ་འདྲ་ཅིག་སོང་ཐེ་ཟེར། ཕར་སུ་ལོག་པ་འོང་དུས་ད་རེས་དེ་གི་ཕ་དེ་གི་ད་མནའ་ཤག་གྲོགས་པོ་འོང་དུས་ཀྱི་འོ་དེ་ད་ས་ལ་འགྲོ་དགོས་ལ་སོང་ཐེ་ཟེར། ད་ནི་དེ་གར་སྐོར་པ་མང་པོ་ཅིག་བརྒྱབ་བསྡད་ན་ཁོ་དེ་ནས་སུ་ལོག་པ་བསྡད་ན་ད་ང་དགོས་ཟེར། དེ་རིང་མ་གཏོགས་པ་གི་ད་གནས་སྐབས་འགྲོ་མ་སྐྱིད་པ་དེ་འདྲ་ཅིག་སོང་ལ་རེད་ཟེར། འོ་དེ་འདྲ་ཅིག་སོང་དེ་ནི་དེ་ནི་ད་ཁོ་གང་ལྟར་ཁྱོད་ཏོག་འགྲོ་རྒྱུ་ལ་རེད་མ་ཐེ་ཟེར། དེ་རེ་གི་མཚམས་དེ་ནི་ཁོ་ཡང་བསྐྱར་བཙལ་འགྲོ་དགོས་བསམ་འདུག་ཙེ་པ་དེ་ནི་ཁོ་ག་ཤེད་ཐག་རིང་ས་རེ་གི་ད་དགོན་པ་རེ་འོ་ས་རེ་ལ་བཙལ་འགྲོ་དགོས་ལ་རེད་ཐེ་ཡ། དེ་ནི་སྐབས་དེ་དུས་འདྲ་ཡིན་དེ་ནི་ཁྱོད་ཀྱི་ཕ་ཡི་ངོ་དེ་ནི་ཡང་ལ་རེ་གི་ད་བུ་མོ་རེ་ལ་ཁོ་ཐུག་ཐེ་ཟེར། འོ་ཡ་དེ་ནི་དེ་གི་སྐད་ཆ་རེ་བཤད་འོང་དུས་དེ་ལ་ད་ཁྱོད་ཀྱི་གནས་ཚུལ་སྐད་ཆ་ཅིག་དྲིས་འོང་དུས་ཁྱོད་གནས་ལ་སོང་ཚར་ནས་རྩ་བ་ཉིད་ནས་འོ་ལ་མ་རེད་ཟེར་དེ་ན་སྐད་ཆ་དེ་འདྲ་ཅིག་བཤད་དགོས་ཟེར། དེ་ནི་ཁོ་ཉི་མ་དེ་ནས་བཟུང་སྟེ་ད་སེམས་ནང་ལ་དེ་ནི་ད་རང་གི་དགའ་རོགས་དེ་ཉོག་ནུག་ས་ལ་འུ་མ་ཐེ་བསམ་བསྡད་ན་དེ་ནི་ཁོ་སེམས་ཐག་བཅད་ནས་ད་བསྡད་བཞག་པ་དེ་འདྲ་ཅིག་རེད་ཟེར། ཁོ་ཉི་མ་དེ་ནས་བཟུང་སྟེ་དེ་ནི་བུད་མེད་ཐམས་ཅད་ལ་ད་ཁྱེད་ཚོ་གོ་ལ་རེ་བ་གཏད་ར་གཏོད་དགོས་འོ་ལ་མ་རེད་བསམ་དུས་གོ་ལ་སེམས་བསམ་ནང་ལ་རྫོགས་དགོས་དེ་ན་དེ་འདྲ་ཅིག་སོང་དེ་ན་གང་ལྟར་དེ་ནི་ད་རང་གི་སེམས་དགའ་འདུག་ས། ཞེ་སྡང་འདུག་ས། བརྩེ་བ་ཅན་འདུག་ས་གི་བུ་མོ་དེ་དེ་ཁ་བྲལ་སོང་པ་དེ་རེད་བསམ་བསྡད་ན་དེ་ནི་ཁོ་སེམས་ཐག་ཆོད་སོང་པ་དེ་འདྲ་ཅིག་སོང་དེ་ཟེར། འོ་དེ་ནི་དེ་མཚམས་དེ་ནི་ཁོ་མི་ཚེ་ར་སྐྱེལ་བསྡད་ན་ད་ད་ལྟ་བར་དུ་ལ་ཁོ་ལྷག་སོང་པ་དེ་འདྲ་ཅིག་རེད་ཟེར། དེ་ནི་སྐབས་དེ་དུས་ཁོ་གཉིས་ཕར་ཚུར་སྐད་ཆ་བཤད་དེ་འདྲ་ཅིག་བྱས་འོང་དུས་ད་དོན་དག་ཁེར་མ་རེ་ག་རེ་ལྷག་འོ་ལ་རེད་ཟེར་ན། བུ་མོ་དེ་ལ་སྐབས་དེ་དུས་ད་མོ་ལ་རྫོགས་དགོས་དེ་ནི་བཟོ་བ་རེ་གི་ད་འདྲ་དེ་འདྲ་སྐད་ཆ་བཤད་དགོས། འོ་དེ་ནི་ཁྱོད་མནའ་མ་བཞག་ཚར་བསྡད་ན་དེ་ནི་བར་ལ་ད་དུས་སུ་འགའ་ས་རེད་སོང་ལ་རེད་མཛད་བསྡད་ན་སྐད་ཆ་དེ་འདྲ་ཅིག་བཤད་དགོས་དུས་མོ་མནའ་མ་ལ་དེ་ཞུ་བས་སོང་ལ་ཟེར་སྐད་ཆ་དེ་འདྲ་ཅིག་བཤད་རེད། དེ་སོགས་བཤད་འོང་དུས་དེ་ལ་དེ་ནི་ཁོ་གི་ས་བཤད་ཡང་བསྐྱར་རྒྱག་འོང་རྒྱུ་རེད། ད་དེ་སྐོར་དུ་ཁོ་གི་རྗེས་རུ་ཧ་གོ་དེ་ཟེར་ཁོའི་ཕ་མ་དེ་སོགས་ཀྱི་སྐད་ཆ་དེ་འདྲ་ཅིག་བཤད་སོང་རེད་ཟེར། ཁོའི་ཕ་དེ་ལ་ཕ་དེ་གི་མནའ་ཤག་གྲོགས་པོ་དེ་གིས་དེ་ནི་སྐད་ཆ་བཤད་བསྡད་ན་གང་ལྟར་ཁྱོད་བུ་དུར་བའི་ནི་ང་མ་འདོག་རེད་མ་གཏོགས་པ་གི་དེ་ནི་ལམ་ནས་ནི་མགོ་ཧྲུང་ལམ་འདྲ་ཡང་ཁྱོད་འོང་ས་མ་རེད། གནས་ཚུལ་ཆེན་པོ་བུ་ས་རེད་ཟེར་ན་སྐད་ཆ་དེ་འདྲ་ཅིག་བཤད་སོང་དུས་དེ་ནི་ཕ་དེ་གི་རྫོགས་དགོས་ན་ཁོ་ལ་རྫོགས་མ་ཐབས་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་ཕ་དེ་གིས་དེ་ནི་དེ་བཟོ་བ་དེ་ལ་ད་གང་ལྟར་སྤྲོད་བ་བསྡད་ན་བཟོ་བ་དེ་དེ་ནི་དེ་སོགས་དང་ན་ཕར་འགྲོ་དུས་དེ་ལ་བུ་མོ་དེ་ལ་སྐད་ཆ་དེ་འདྲ་རེ་བཤད་ཐབས་བསྡད་དེ་ན་བཤད་ཡོད་རོགས་ཀྱིས་མནའ་མ་བཞག་ཚར་དུ་རྫོགས་ནོ་ན་ཁོ་གཉིས་གང་ལྟར་ད་ཁ་རང་རྒྱན་དུ་ཅིག་མཛད་བསྡད་ན་དེ་ནི་ཁོ་ལ་ར་དེ་འདྲ་གི་སྐད་ཆ་མང་པོ་རེ་བཤད་དེ་མ་ཟད་པ་གི་ཁྱོད་ལ་ར་དེ་འདྲ་སྐད་ཆ་བཤད་ཀྱི་བཞག་པ་འོ་ད་དེ་འདྲ་ཅིག་རེད་དུ་འདུག་ཟེར། དེ་ནི་གང་ལྟར་ཁོ་གཉིས་དེ་ད་དེ་འདྲ་རེད་དུ་ན་དེ་ནི་ད་ལས་བན་མི་བསྡད་པ་རེད་གི་དེ་ནི་ཁ་བྲལ་སོང་པ་དེ་འདྲ་ཅིག་རེད་འདུག་རེད། དེ་ནི་ཁ་བྲལ་སོང་ན་ར་དེ་ནི་མི་ལོ་30་གི་རྗེས་55་ནས་ལ་བརྒྱབ་སོང་པ་སྐབས་ཡིན་ན་དེ་ན་ད་རུང་ཡང་བསྐྱར་གི་ཁོ་གཉིས་བར་ལ་ཁ་བརྡ་སྐད་ཆ་བཤད་འདུག་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་རེད། དེ་རེད་སྐབས་ཡིན་གི་དེ་ནི་ད་སྐད་འཕྲིན་དེ་ཡ་ད་དེ་འདྲ་ཅིག་རེད་འོང་དུས་དེ་ནི་སོ་སོ་ནས་ད་ཚོགས་པ་བཙུགས་འདུག་ན་དེ་ནང་ལོགས་ལ་བློ་དགའ་སྒྲོན་གྱིས་ཆེ་ས་ཆེ་གི་སྐད་ཆ་མང་པོ་བཤད་འདུག་པ་སྐབས་རེ་ལ་ཁུལ་འོང་དུས་དེ་ལ་དེ་ནི་ཁོ་གི་ད་འཇའ་པ་ཀ་བཞག་དེ་ནི་སྐད་ཆ་མང་པོ་དྲིས་དུ་རེ་བ་བསྡད་ན་རྒྱུས་ལོན་བ་བསྡད་དུས་དེ་ལ་དེ་ནི་ད་མོ་གི་སྐད་འཕྲིན་དེ་ད་ཁོ་གི་ཧ་གོ་སོང་རེད། མོ་གི་ཕ་ཡུལ་ངོས་ནས་མི་སྣ་མང་པོ་རེ་སྐད་ཆ་དྲིས་དེ་འདྲ་ཅིག་ཟེར་པ་ཡིན་ཟེར། ད་མོ་གི་སྐད་འཕྲིན་དེ་འོ་ལ་རེད། འོ་དེ་འདྲ་རེ་ཚོགས་པ་ག་ར་ནས་ལ་ཨ་ད་མི་ད་ད་ལ་སོགས་པ་མཛད་དེ་ནི་སྐད་ཆ་དྲིས་བསྡད་དུས་དེ་ནི་ཐབས་སྐྱོ་ང་མ་ཆོག་གི་སྐད་འཕྲིན་དེ་ཁོ་གི་ཤེས་དེ་ཡ་དེ་ནི་རྩ་འབྲེལ་བ་ཟེར། ད་ཕར་ཚུར་སྐད་ཆ་ཁ་བརྡ་རེ་བྱེད་དགོས་ད་བསམ་བསྡད་ན་དེ་ནི་ཁོ་གི་ད་འབྲེལ་བ་ཅིག་ཟེར་འོང་པ་ཡིན་ཟེར་སྐད་ཆ་དེ་འདྲ་ཅིག་བཤད་འོང་རེད། ད་དེ་གཏམ་རྒྱུད་དེ་འདྲ་ཡིན་ན་དེ་ན་མདོར་བསྡུས་ན་མི་ཚེ་གཅིག་དེ་ལ་ཁོ་གཉིས་དེ་ནི་བརྗེད་རྒྱུ་མེད་པ་རེད་གི་ད་བརྩེ་དུང་ལ་གས་ཆག་ཤོར་སོང་པ་རེད། དེ་ནི་ཐབས་ཤེས་ནི་སྣེ་ཙམ་མེད་སོང་པ་རེད། གཉིས་ཀ་དེ་ལ་ལན་པ་ཆེན་པོ་ནི་མེད་བསྡད་པ་རེད། འོ་ཡ་ད་དེ་འདྲ་རེད་གི་སྐད་ཆ་རེ་རེད་འདུག་གྲོགས་པོ་དམ་པ་ཚོ། ད་དེ་རིང་འདྲ་ཡིན་ན་གཏམ་རྒྱུད་དེ་མཇུག་ལེགས་པར་གྲུབ་སོང་པ་དེ་འདྲ་ཅིག་རེད།